དབང་ཐང་གི་སྨྲས་པ། གང་སྐྱེས་ལུས་ཟེར་དུས་རང་རང་གང་སྐྱེ་ནས་ན་དེ་ལུས་སྨྲས་ཡིན་ནི། ད་གོ་གི་རེད། དཔེར་ན་ད་ལོ་འདྲ་ཟེར་ན་སྨེ་བ་ག་རེ་གསུམ་ཐང་རོ། སྨེ་བ་གསུམ་ཐང་རེད། དེ་ལུག་རེད། སྨེ་བ་གསུམ་ཐང་ཡིན་དུས་དེ་འདི་གསུམ་ཐང་དེ་མྱིང་ང་སྐྱེས་སྨེ་ཟེར་ནི། སྐྱེས་སྨེ། གང་སྐྱེས་ལུས་སྨེ་ཟེར། སྐྱེས་སྨེ་ཟེར་ན་ཆོག་གི། ལུས་སྨེ་ཟེར་ན་སྐྱེས་སྨེ་ལུས་སྨེ་དོན་གཅིག་ཡིན་ཟེར། སྒེར་རྩེ་པཎྜི་ཏས་དག་གསུང་ག་ཁ་དག་དེར་གི་གསུང་གོ་དེར་གི་རེད། ད་དེའི་དག་གི་དེ་ཡར་བཞི་གྲོགས་མེད་ཟེར་དུས་ད་ཡར་ར་བཞི་རྩི་སྟོན་གོ་གི། གསུམ་གི་ཡར་ར་ཡར་ཟེར་དུས། ཕྱིར་ལྡོག་ག་སོང་མྱིང་ང་ཡར་ཟེར་ནི་རེད། གསུམ། རང་ནས་རང་དེ་རེད། གསུམ། གཉིས། གཅིག། དགུ་རེད་ཡ། འོ་ད། ད་ལོ་གི་དེ་གི་དཔེར་ན་དེ་གི་དེ་འདི་ལུག་གི་དེ་གི་སྲོག་གི་སྨེ་བ་དེ་དགག་སྨེ་རེད་ཟེར་གོ་ནི། དགག་སྨེ་སྲོག་གི་སྨེ་བ། མར་བཞི་དབང་སྨེ་ཟེར། ད་ཁྱེད་རྣམ་པ་ཚོ་ཤེས་ནི་ཅིག་ད་མང་ཆེ་ཤེས་གི། ད་ནི་ཁྱེད་རྣམ་པ་གསར་བ་དེ་ད་སྔ་གོ་མ་མྱོང་ནོ་ན་དེ་རྩི་ལུགས་དེ་ཤེས་ཐུབ་གོ། ད་མར་བཞི་དབང་སྨེ་ཟེར་དུས་རང་ནས་རང་ཐེ་ཟེར། ཁིར་ག་ཐེ་ག་བཞག་ནི། གསུམ། བཞི། ལྔ། དྲུག། དྲུག་གི་དྲ། འོ་དྲུག་གི་དེ་དེ་གི་དབང་ཐང་གི་སྨེ་བ་ཡིན་ཟེར། ད་རྩ་མོ་ཟིག་ནི་དེར་གི་རྩིས་བྱས་ན་ཉན་ཚོང་དུ་དེ་གི་ད་རང་རང་སོ་སོའི་རང་གི་སྨེ་བ་རྩིས་ཡ་ན་ཁྱེད་གི་སྲོག་གི་སྨེ་བ་ཆི་ཟིག་རེད། རང་གི་ལུས་གི་སྨེ་བ་ཆི་ཟིག་རེད། དབང་ཐང་གི་སྨེ་བ་གང་རེད། འོ་དེར་གི་དེ་གི་རྩིར་གོ་གི་རེད། དེ་ཡང་ཡར་བཞི་གྲོགས་མེད་དེ་མར་བཞི་དབང་སྨེ་གང་སྐྱེས་ལུས། དེ་གི་ད། འདི་བཤད་ནི་རེད། འདི་ཐུན་གསུམ་རླུང་རྟའི་གྲོགས་སྨེར་བཞག་ཟེར། ད་འདི་ན་སྨན་བླ་ལོ་ཆེན་ཚང་གི་ཁ་ཁ་ཟིག་གསུངས་བཞག་ནི། རླུང་རྟ་གི་སྨེ་བ་དེ་ཐུན་གསུམ་གི་དེ་གི་ཡུལ་གི་རླུང་ལྷ་ཡོད་ན་ཁ་སང་གི་ཅིག་གི་བྱ་གླང་སྦྲུལ་གསུམ་རླུང་ཕག་ཁྱི། ཁྱི་རྟ་སྟག་གསུམ་རླུང་སྤྲེལ་ལྕགས་ཟེར་གྱི་སྤྲེལ་ཟིག་ཕག་ཟིག་དེ་མིན་ཡོད་དེ། རླུང་རྫུ་འཕྲུལ་རླུང་རྟ་ལྷ་བཞི་ཟེར་གྱི་ཟིག་ཅིག་ཁ་སང་ཡོད་ན་རླུང་རྟ་སྐབས་བཤད་དུ་བཞག་འོ་དེ་དེའི་དེ་གི་སྨེ་བ་དེའི་དེ་གི་དཔེར་ན་བྱ་གླང་སྦྲུལ་གསུམ་འདྲ་ཟེར་ན་རླུང་ལྷ་དེ་ཕག་མིན། ཁྱི་ཕག་ཟིག་རེད། དེའི་ཁྱི་ཕག་གི་དེ་གི་དེ་དཔེར་ན། ཁྱོད་སྨེ་ཕྲེང་དང་པོའི་ནང་སྐྱེས་ནས་ན། ཁྱོད་བྱ་གླང་སྦྲུལ་གསུམ་ལོ་བ་རེད་རེད། ཁྱོད་བྱ་གླང་སྦྲུལ་གསུམ་ལོ་བ་ཟིག་རེད། ཁྱོད་སྨེ་ཕྲེང་དང་པོའི་ནང་སྐྱེས་བཞག་ནས་ན། ཁྱི་ཕག་གི་སྨེ་ཕྲེང་དང་པོའི་དེ་གི་དེ་དཔེར་ན། སྨེ་ཕྲེང་དང་པོའི་ཁྱི་ཕག་དེའི་གྲོགས་སྨེ་དེ་ཡང་བཙལ་གཏོང་དགོས་རེད། ཡར་བཞི་དེ་བཙལ་དགོས་ནི་རེད། དེ་འཕྲོ་དེ་གི་སྨེ་ཕྲེང་ཐ་མའི་ནང་སྐྱེས་ད་ནས་ན་བྱས་ན་ཁྱི་ཕག་ཁིར་ག་སྨེ་ཕྲེང་དང་པོ་ཡ་ག་སྨེ་ཕྲེང་དང་པོ་དེ་ལུས་སྨེ་ཡིན་ནི་རེད། དེ་འཇོག་ཉན་མ་རེད། ད་འདི་སྨན་བླ་ཚང་གི་གསུང་གསུང་ནི་དེ་གོ་བ། ཁྱི་ཕག་ག་སྨེ་ཕྲེང་དང་པོ་ཟིག་བར་བ་ཟིག་གཉིས་པ་ཟིག་འོ་དེ་དེ་ཁྱོད་སྨེ་ཕྲེང་དང་པོའི་ནང་སྐྱེས་ནས་བྱ་གླང་སྦྲུལ་གསུམ་ཟེར་ན། འདི་ཁྱི་ཕག་གི་དེ་གི་སྨེ་ཕྲེང་དང་པོ་དེ་ཡར་ར་ད་རུང་ཕྱིར་ལྡོག་གི་བཞི་བརྩིས་ད་ནི་དེ་ཁྱོད་རླུང་སྨེ་རེད་ཟེར་བཤད་ད་འདི་ན། དེ་འཕྲོ་ཁྱོད་དཔེར་ན་སྨེ་ཕྲེང་བར་བའི་ནང་སྐྱེས་ནས་དེ་གི་བྱ་གླང་སྦྲུལ་གསུམ་ལོ་བ་ཟེར་ན། ཁྱི་ཕག་གི་སྨེ་ཕྲེང་བར་བ་དེའི་སྟེང་གི་ཡར་ཕྱིར་ལྡོག་གི་ད་རུང་བཞི་བརྩིས་ཡོད་དོ། ད་དེ་ད་ཁྱོད་གྲོགས་སྨེ་མིན། དེ་ཁྱི་ཕག་གི་གྲོགས་སྨེ་རེད། དེ་ཁྱོད་རླུང་སྨེ་ཡིན་ནི་རེད། དེ་འཕྲོ་ཁྱོད་སྨེ་ཕྲེང་ཐ་མའི་ནང་སྐྱེས་ན་དེ་ཁྱི་ཕག་གི་ད་སྨེ་ཕྲེང་ཐ་མའི་ཡར་བཞི་བགྲངས་ད་ནོ། ཡར་བཞི་བགྲངས་ད་ནོ། དེ་ཁྱི་ཕག་གི་གྲོགས་སྨེ་རེད། དེ་ཁྱོད་དེ་རླུང་སྨེ་ཡིན་ནི་རེད་ཟེར་དེ་གསུངས་ནི་རེད། འདིའི་ཁུངས་དེ་གང་ན་ཡག་གི་ཟེར་དུས་འདི་རྒྱུད་སྡོང་པོ་ཀུན་འདུས་ཀྱི་ནང་ན་གསུངས་བཞག་ཟེར། སྨན་བླ་ལོ་ཆེན་ཚང་གི་འདིའི་ཁུངས་དེ། འདི་སྡོང་པོ་ཀུན་འདུས་ནང་དུ་གི་བཤད་བྲིས་ད་ནི། ད་ལྟར་གིས་ཅང་མི་དགོས་འོ། ད་འདི་དག་ཡང་བསྐྱར་གསལ་སྒྲོན་གི་དགོངས་པ་ལྟར་དུ་བརྩིས་ན་ཕལ་ཆེར་དེ་ཡག་རྒྱུ་རེད། དག་དེ་བྲིས་བྲིས་དག་ད་འདི་ན་སྤྱིར་བཏང་གི་དག་རྩི་རྒྱུ་ཅན་པོ་ཡི་རྩིས་བཞག་ནས་ན་དག་དེ། འདིར་གིས་ཟེར་གི། ད་དཔེར་ན་ཐུན་གསུམ་རླུང་རྟའི་སྐྱེས་སྨེར་བཞེད། བླ་མ་མི་ཕམ་ཚང་གི་དག་གསུང་ག་བླ་མ་མི་ཕམ་ཚང་གི་ནག་འབྱུང་རྩིས་སྔོན་འགྲོའི་ནང་ན་ཐུན་གསུམ་རླུང་རྟའི་སྐྱེས་སྨེར་བཞེད་རྩི་ཡག་གི་དག་དེ་འདི་དག་དེ་སྡེ་དྲུག་གི་དག་གསུང་གོ་དེ། ད་སྡེ་དྲུག་གི་གསུང་གོ་གི་དེ་ཡང་བསྐྱར་གསལ་སྒྲོན་གི་དག་དགོངས་པ་ཡིན་དགོས་ནི་རེད། ཁྱུང་ནག་གི་དག་སྐྱེས་སྨེ་ལ་དག་བཞར་གྱིས་གསུང་ག་གི་ན། དེ་འདི་དེ་ངར་ཅིག་དང་ད་འདི་ན་གྲོགས་སྨེར་བཞར་རྒྱག་གི། ད་ཀྱི་སྡོང་པོ་ཀུན་འདུས་ཀྱི་དགོངས་པ་རེད་ཟེར། དེ་སྨན་བླ་ལོ་ཆེན་ཚང་གི་ཅང་ཁུངས་མེད་ལུང་མེད་དེ་བྲིས་དེ་ཆི་ག་ཡོང་རེད། དེ་ཡོང་ནི་མ་རེད། ད་ནི་དེ་འབྱུང་རྩིས་ཀྱི་རྒྱུད་ཅིག་རེད། ཐུགས་རྒྱུད་སྡོང་པོ་ཀུན་འདུས་ཟེར། དེ་ཧ་ལས་པའི་རྒྱུད་དེ་ནི་ན་དེ་ཅིག་ཅིག་གསར་རྙིང་ཅིག་ཁས་ལེན་དགོས་ནི་དེ་གཞུང་ཟིག་རེད། དེའི་ནང་ན་དེ་དེ་གྲོགས་སྨེ་བཞར་རྒྱུ་ཅིག་གསུངས་བཞག་ནི་རེད་ཟེར། ཡིན་ན་ཡང་དེ་དཔེར་ན་ཁྱུང་ནག་གི་སྒང་དྲིལ་དང་། དེ་འཕྲོ་དེ་གི་དེ་འདི་ཡང་བསྐྱར་གསལ་སྒྲོན་གི་དགོངས་པ་དེ་གི་དེ་སྨྲ་བ་སངས་རྒྱས་རྒྱ་མཚོའི་དམ་ཆོས་བཻ་ཌཱུརྱ་དཀར་པོ་དང་། དེ་འཕྲོ་དེ་གི་ད་བླ་མ་མི་ཕམ་ཚང་གི་དེ་གི་འབྱུང་རྩིས་སྔོན་འགྲོ་འདི་ཆ་གི་ནང་ན་ཐུན་གསུམ་རླུང་རྟའི་སྐྱེས་སྨེར་བཞེད་ཟེར་དེར་གི་གསུང་གོ་བྲིས་ནི་དེ་གི་སྐྱེས་སྨེ་ཉིད་ལ་བཞག་ར་བརྩི་གོ་གི་ཟེར། ད་རླུང་རྟ་གི་སྨེ་བ་དེ་མི་རེད། དེ་ཁྱེད་རྣམ་པའི་གོ་ད་དེ་རྩི་ལུགས་དེ་ཤེས་ད། དེར་གི་བརྩི་གོ་གི་རེད། ཐུན་གསུམ་རླུང་རྟའི་གྲོགས་སྨེར་བཞེད། དེ་རེད་ཡ། ད་དཔེ་བརྗོད་དུ་བཞག་ཟིག་དཔེར་ན་ད་ལྟའི་ཤིང་བྱི་ཟེར། ད་ལྟའི་ཤིང་བྱི་ཟེར་དུས་ཁོང་རིགས་འཁྲུངས་ནི་ལོ་གི་ཤིང་བྱི་དེ་དེ་གི་སྨེ་ཕྲེང་གང་ཡིན་ན་ཟེར། ད་དེ་བྱ་གོ་དེ་རེད། འོ་ད་སྨེ་ཕྲེང་དང་པོའི་ནང་ཡིན་ཚིག་འདི་རེད། དཔེར་ན་ད་ལྟའི་ཤིང་བྱི་ཡི་ལུས་སྨེ་གཅིག་དཀར་ལ་བབས་ཏེ། ཤིང་བྱི་གི་ལུས་སྨེ་དེ་གཅིག་དཀར་ཡིན་དུས་ད་སྨེ་ཕྲེང་དང་པོའི་མགོ་ངོ་མ་བོ་རེ་རེད། དེ་གཅིག་དཀར་ལ་བབས་ཏེ། ཡར་བཞི་བདུན་དམར་གྲོགས་སྨེ་དང་ཟེར། ཡར་དེ་གི་གཅིག་དཀར་གི་ཡར་བཞི་བརྩིས་ད་གཅིག་དགུ་བརྒྱད་བདུན་ནི་མིན། ཡར་བཞི་བདུན་དམར་གྲོགས་སྨེ་དང་མར་བཞི་བཞི་ལྗང་བརྩིས་ཏེ་གཅིག་གཉིས་གསུམ་བཞི་ལྗང་རེད། བཞི་ལྗང་དབང་སྨེ། དབང་སྨེ་སྟེ། རླུང་སྨེ་ཤིང་སྟག་གྲོགས་སྨེར་བཞེད་བརྩིས་ཏེ་དེ་གི་ བྱི་འབྲུག་སྤྲེལ་གསུམ་རླུང་སྟག་ཤིང་ཟེར་ནི་མིན། ཤིང་སྟག་ཟིག་གི་དེ་གི་སྲོག་མེ་བཙལ་དགོས་རེད་ཟེར། སྨེ་ཕྲེང་དང་པོའི་དེ་གི་ཤིང་སྟག་གི་སྲོག་མེ་བཙལ་དགོས་རེད། སྨེ་ཕྲེང་དང་པོའི་ཤིང་སྟག་གི་ག་རེ་ལུས་སྨེ་དེ་ལ་བརྒྱད་སྐུར་རེད། བརྒྱད་སྐུར་ཡིན་དུས་དེ། ད་བརྒྱད་སྐུར་ཡར་བཞི་བརྩི་དུ་འགོ་རེད། བརྒྱད། བདུན། དྲུག་ལྔ་ཟེར་ཟིག་ར། འོ་དེའི་དེ་གི་དེའི་ལོ་གི་ཤིང་བྱི་དེ་དེ་གི་སྨེ་ཕྲེང་དང་པོའི་ཤིང་བྱི་གི་དེ་གི་རླུང་མེ་དེ་ལྔ་ཟེར་ཟིག་རེད་ཟེར། ད་སྨན་གླིང་ཚང་གི་ལུགས་ག་དེ་ཡི་གོ་རེད། དེ་ངེད་ཅག་གི་གཞུང་དེར་གི་མི་དགོ། ད་འདི་ཁིར་ག་དམ་ཆོས་བཻ་ཌཱུརྱ་དཀར་པོ་དང་བླ་མ་མི་ཕམ་རྣམ་པ་འདི་རྣམ་པའི་དགོངས་པ་ལྟར་རེ་བཞག་ནས་ན་ད་མཐུན་འདི་ཟེར་དུས་དེ་གི་མཐུན་གསུམ་རླུང་རྟའི་མཐུན་གསུམ་རླུང་ལྷའི་སྐྱེར་མེར་བཞུར་དུས་བཞག་དུས་ད་བརྒྱད་སྐུར་དུ་བཤད་ད་ན་ཉན་རེད། དེ་གི་སྨེ་ཕྲེང་དང་པོའི་ཤིང་གླང་གི་སྨེ་ཕྲེང་དང་པོའི་ཤིང་སྟག་ཟིག་གི་སྐྱེར་མེ་དེ་བརྒྱད་སྐུར་ཟིག་རེད། ལ་ཡིན། ད་ཁྱེད་རྣམ་པའི་རེ་མིག་ནང་དེ་བཞག་ན་ད་གོ་རྒྱུ་རེད། དེ་གི་དེ་ཁྱེད་རེ་མིག་ནང་ཞིག་ལྟ། མོ་གི་སྔ་མ་ན་ཡོད་རེད། ལོ་རྒན་དྲུག་ཅུའི་སྔ་མ་དེ་ན་རླུང་ལྷ་བཞི་དེ་ལྷ་ན་ལོག་གཉིས་རེ་གཉིས་རེ་བར་ན་ཡོད་རེད། དེར་གི་བརྩི་དགོས་རེད། ད་གོ་ག་མོ་གི་ཐ་མ་ངོ་མ་ཆུ་ཕག་ཟིག་ག་ཁ་དེ་རེད། སྨེ་ཕྲེང་གི་ཁྱེད་རྣམ་པའི་རེ་མིག་ག་ལྟོས་ད་འདེམ་མ་འདི་ན་ཡིན་པ་གི་དེ་བྲིས་ཡོད་ནི་ཅན་པོ་886་གི་ནང་ང་ལྟོས་བ། རླུང་ལྷ་བཞི་བོ་དེ་རྟགས་བཞག་ག་ཆོག་ཁྱེད་རྣམ་པའི་དེ་རྗེས་མ་ཆ་ཉག་ནི་རེད། འོ་དེ་གི་དེ་གཞུག་མ་ངོ་མ་འོ་འདི་ན་ཆུ་ཕག་ཟིག་ག་ཁ་གཞུག་མ་ད་ལོ་རྒན་དྲུག་ཅུ་ཟ་རྒྱོ་རྒྱོ་འདི་བྱ་གླང་སྦྲུལ་གསུམ་གི་རླུང་ལྷ་རེད། བྱ་གླང་སྦྲུལ་གསུམ་གི་བྱ་གླང་སྦྲུལ་གསུམ་རླུང་ཕག་ཆུ་ཟེར་ནི་མིན། འོ་དེ་རེད། ད་ཁྱོད་བྱ་གླང་སྦྲུལ་གསུམ་ལོ་བ་ཟིག་ཡིན་ན་ཁྱོད་སྨེ་ཕྲེང་དང་པོའི་ནང་ང་སྐྱེས་ན་རླུང་མེ་དེར་ལྔ་སེར་རེད། དེ་ཟིག་བཞག་རེད་འདི་རེད། སྨེ་ཕྲེང་བར་པའི་ནང་ང་སྐྱེས་ན་བརྒྱད་སྐུར་རེད། ཐ་མའི་ནང་ང་སྐྱེས་ན་གཉིས་ནག་རེད། དེ་ཟིག་བཞག་དེ་མི་རྩ་མོ། འདི་ན་སྨན་གླིང་ལོ་ཆེན་གི་ལུགས་ཡིན་ན་འདིའི་ལྔ་སེར་དེ་ཡར་ར་བཞི་བརྩི། བརྒྱད་སྐུར་དེ་ཡར་ར་བཞི་བརྩི། གཉིས་ནག་གི་ཡར་ར་བཞི་བརྩི་བཞག་ནོ་དེ་བཞག་དགོས་རེད་ཟེར། ལོ་ཆེན་གི་དེ་རྒྱུད་སྡོང་པོ་ཀུན་བཏུས་གི་ནང་ན་དེར་གི་གསུངས་བཞག་དེ་རླུང་ལྷ་གཅིག་རེད། ད་དེའི་བར་གི་གཉིས་ལོང་བ་བཞག་ཆུ་ཁྱི་ལོང་བ་བཞག་ལྕགས་བྱ་ལོང་བ་བཞག་ལྕགས་སྤྲེལ་དེ་ཡང་རླུང་ལྷ་ཟེར། དེ་ཆ་རྟགས་བཞག་པ་བཞག་དེ་རྣམས་ལོ་གཉིས་རེ་གཉིས་རེ་ལེན་དགོས་རེད། དེ་བླངས་བཞག་དུས་དེ་དེ་རྫུ་འཕྲུལ་རླུང་རྟ་ལྷ་བཞི་འགྲིག་བསྡད་ཡོད་ཁྲིམས། འོ་ལྕགས་སྤྲེལ་དེ་ག་རེ། ལྕགས་སྤྲེལ་རླུང་རྟ་ཡིན་ཚ་དེ་གང་རེད། བྱི་འབྲུག་སྤྲེལ་གསུམ་རླུང་རྟ། སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས་རེད་མོ། འོ་ད་སྟག་རྟ་ཁྱི་གསུམ་ལོ་བ་ཟེར་འདི་སྨེ་ཕྲེང་དང་པོ་བརྒྱད་སྐུར། བར་བ་གཉིས་ནག་ཐ་མར་ལྔ་སེར་རེད། དེ་འདི་སྟག་རྟ་ཁྱི་གསུམ་ལོ་བ་སྨེ་ཕྲེང་དང་པོའི་ནང་སྐྱེས་ན་ཁྱོད་རླུང་མེ་བརྒྱད་སྐུར་རེད་ཟེར་གོ་ནི་རེད། སྟག་རྟ་ཁྱི་གསུམ་ལོ་བ་སྨེ་ཕྲེང་བར་བའི་ནང་སྐྱེས་ན་རླུང་མེ་གཉིས་ནག་རེད་ཟེར་གོ་རེད། ཐ་མའི་ནང་སྐྱེས་ན་ལྔ་སེར་རེད་ཟེར་གོ། འོ་ད་དེར་གི་ཆི་ད་ཡང་དེའི་བར་དུ་ཡང་ལོག་གཉིས་ལོང་། མེ་སྦྲུལ་རེད། ཕག་ལུག་ཡོས་གསུམ་རླུང་སྦྲུལ་མེ་ཟེར་ནི་རེད། ཕག་ལུག་ཡོས་གསུམ་གི་རླུང་ལྷ་རེད། མེ་སྦྲུལ་དེ། འོ་ཕག་ལུག་ཡོས་གསུམ་སྨེ་ཕྲེང་དང་པོའི་ནང་སྐྱེས་ན་གཉིས་ནག་བར་བའི་ནང་སྐྱེས་ན་ལྔ་སེར། ཐ་མའི་ནང་སྐྱེས་ན་བརྒྱད་སྐུར་དེ་རླུང་མེ་བྱེད་དགོས་ནི་རེད་ཟེར། ད་ཡང་གཉིས་ལོང་བ་བཞག་དེའི་འཕྲོ་ཤིང་སྟག་རེད། ཤིང་སྟག་དེ། བྱི་འབྲུག་སྤྲེལ་གསུམ་རླུང་སྟག་ཤིང་མིན། བྱི་འབྲུག་སྤྲེལ་གསུམ་གི་ལོ་ལྷ་རེད། འོ་དེ་རེད་ད། སྨེ་ཕྲེང་དང་པོའི་ནང་སྐྱེས་ན་ལྔ་སེར། འོ་ད་ངས་ཟེར་གཉིས་བཞག་ཟིག་འོ་དེ་རེད། ལྔ་སེར་ཡིན་འདི། སྨེ་ཕྲེང་དང་པོར་ལྔ་སེར་ཡིན་ཚུལ་ངས་ཐམ་བརྒྱད་སྐུར་ཡིན་ཆགས་འདུག་ཤིང་སྟག་སྨེ་ཕྲེང་དང་པོ་དེ་ལྔ་སེར་ཡིན་བསམ་ད་ནི་བར་བར་བརྒྱད་སྐུར་ཡིན་ཚུལ། འོ་དེ་རེད། བརྒྱད་སྐུར་གཉིས་ནག་ཆགས་རེད། ད་འདི་ཚོ་དུས་དེ་གི་ཡང་མཁས་གྲུབ་ཀརྨ་ཆགས་མེད་ཀྱི་དགོངས་པ་འདི་ངས་ཁྱེད་རྣམ་པ་བཤད་ཆོག་ཨ། མཁས་གྲུབ་ཀརྨ་ཆགས་མེད་ཀྱི་དེ་གི་གསུང་ནས་ན་དེ་གི་ད་སྒེར་རྩེ་དེའི་རྗེས་སུ་འབྲང་གསུང་ག་གི་སྒེར་རྩེ་པཎྜི་ཏ། དེ་ཡིན་དུས་དེ་དེ་གི་ཕྱིར་གི་འདི་བྱ་གོ་དེ་འདི། མཁས་གྲུབ་ཀརྨ་ཆགས་མེད་དང་ནི་སྒེར་རྩེ་གི་དེ་གི་དགོངས་པ་ཅན་པོ་དེ་ཡིན་དུས་དེ་སྐྱེར་མེ་ཡིན་ན་སྨེ་ཕྲེང་བར་བ་ཡིན་པས་ཁྱབ་ཟེར། སྐྱེར་མེ་ཡིན་ན། དེ་བརྩིས་ན་གོ་བ། ད་འདི་སྨེ་ཕྲེང་བར་བ་འདི་རེད། སྨེ་ཕྲེང་བར་བ། ད་ནམ་རྒྱུན་དུ་གི་རླུང་རྟ་གི་སྨེ་བ་ཟེར་དུས་སྨེ་ཕྲེང་བར་བ་མི་འགྱུར་བ་མེད་ནི་ད་འདི་ད་གོང་རིག་གི། དེ་ཆ་རོ་བརྩིས་དུས་སྐྱེར་མེ་ཡིན་ན་རླུང་རྟ་བར་བ་ཡིན་པས་ཁྱབ་ཟེར་གྱི་ཆ་རོ་བརྩིས་དུས་འདི་ན་རྒྱུད་སྡོང་པོ་ཀུན་བཏུས་ནང་ན་ཡང་གསུངས་བཞག་ཚུལ་དུ། རྒྱུད་སྡོང་པོ་ཀུན་བཏུས་དེ་རྩིས་རྙིང་རེད། ད་དེ་གོ་གོ་གི་གཅིག་ཕྱིར་གི་ཆགས་མེད་ད་སྒེར་རྩེ་ཆ་རྩིས་སུ་རེན་ཅིག་བྱ་གོ་རེད། ད་ངོ་མའི་བཤད་ཅིག་ན་འདི་རྣམ་པ་རྩིས་རྙིང་ཡིན་ཚ་གི་དེ། འོ་དེ་རྒྱུད་སྡོང་པོ་ཀུན་བཏུས་རྩིས་རྙིང་ཡིན་ནོ་སུས་གོ་གི་བརྩིས་ན་དེ་སྡེ་ཁྲི་སངས་རྒྱས་རྒྱ་མཚོའི་སྔ་འགྱུར་གྱི་བར་འགྱུར་བརྩིས་བཞག་གི་དེ། སྔ་འགྱུར་བརྩིས་དུས་ད་རྩིས་རྙིང་ར་དེ་ཡང་འགྱུར་གསལ་སྒྲོན་ད་ཕྱི་འགྱུར་ཐ་མ་ངོ་མ་འོ་མོ། དེ་འདི་ཡང་འགྱུར་གསལ་སྒྲོན་ན་གཏུག་བཞག་ན་རྩིས་རྙིང་ཡིན་ནོ་གི། ད་འདི་ཆི་ཟིག་གོ་སྡེ་ཁྲི་གི་དེ་གི་དམ་ཆོས་བེར་སྐུར་ད་ནི་འདི་འབྱུང་རྩིས་ཟླ་ཟེར་ཆ་གཏུག་བཞག་ནི་ན་ད་སྒེར་རྩིས་ལུགས་ད་ཆགས་མེད་གི་ལུགས་འདི་ཚོ་སྨེ་བ་གི་དེ་གི་སྐྱེར་མེ་ངོས་འཛིན་སྟངས་འདི་ཚོ་རྩིས་རྙིང་གི་ལུགས་ལྟར་དུ་ངོས་བཟུང་བཞག་ཟིག་འོ་དེ་རེད། དེ་ཡིན་དུས་དེ་གི་ད་འདི་རྩིས་རྙིང་གི་ལུགས་ལྟར་དུ་ངོས་བཟུང་ནོ་སུས་གོ་ཟེར་ན་ཁྱེད་རྣམ་པས་གོ་ག་ད་འདི་ན་དེ་གི་རྒྱུད་སྡོང་པོ་ཀུན་བཏུས་དག་ཅིག་དེ་གི་ཚངས་པ་ལྷ་རྒྱུད། འོ་ཚངས་པ་ལྷ་རྒྱུད་ཀྱི་ནང་ན་ཤིང་བྱི་བཞིར་སྦྱངས་ནས་དེ་གི་ཤིང་བྱི་བཞིར་སྦྱངས་ནས་ཆུ་ཕག་བརྒྱད་སྐུར་གི་བར་དུ་དེ་གི་སྨེ་ཕྲེང་ཟེར་ནི་རེད། དེ་མི་དེ་གི་བཤད་མེད་གི། དེ་སྐྱེར་མེ་ཡིན་ནི་རེད་ཅེས་དེར་གི་བཤད་ཅིག་འོ་དེ་རེད། ད་རུང་ཆགས་མེད་རིན་པོ་ཆེ་དེའི་མྱིང་ང་སྲོག་མེ་ཟེར། ཡང་མྱིང་ཁ་ཁ་བཏགས་འདི་སྨེ་ཕྲེང་བར་བ་ཅན་པོ་དེ་སྲོག་མེ་ཟེར། གང་སྐྱེ་ནས་ན་དེ་ཅན་པོ་སྲོག་མེ་ཡིན། དེ་གི་ཡར་བཞི་ལུས་མར་བཞི་དབང་། ཡར་བཞི་དེ་དུས་མར་ར་སོང་ནོ་གཅིག་གཉིས་གསུམ་དེའི་མྱིང་ང་ཡར་ཟེར། ཕྱིར་ར་དེ་གི་དཔེར་ན་གཅིག་དགུ་བརྒྱད་དེ་ནི་མྱིང་ང་མར་བརྩི། དེར་གི་བརྩི་བ་ནི་རེད། ད་དེ་གི་བརྩི་ལུགས་ཁ་ཁ་ཟིག་རེད། དེ་གི་དེ་ཆག་མེད་གི་དགོངས་པ་དེ་མིན་རེད། ད་སྒེར་རྩིས་དེར་སྒེར་གི་མེད་གོ་ཡང་། སྒེར་རྩིས་ཕྱིར་དེ་གི་ཆག་མེད་གི་རྗེས་སུ་འབྲང་བྱ་གསུང་གི་ཡོད་ནི་རེད། ད་ནི་ཡིན་ན་ཡང་སྨེ་བ་གི་སྐབས་ན་སྐྱེས་སྨེ་ལུས་སྨེ་དོན་གཅིག་དེ་ཟིག་སྐྱེས་སྨེ་ལུས་སྨེ་གཉིས་དོན་གཅིག་རེད། མི་སྐྱེས་སྨེ་སྲོག་སྨེ་དོན་གཅིག་ཟེར་ནི་མ་རེད། སྒེར་རྩིས། ཆག་མེད་གི་སྐྱེས་སྨེ་སྲོག་སྨེ་དོན་གཅིག་ཡིན་ཟེར། འོ་དེ་མི་ཤེས། ད་དེ་གི་དེ་མི་ཆ་ཉ་ཉུང་མ་ཉ་ཧྲེ་མི་ཉན་གི། དེ་གི་ཅིག་དེ་མང་ཆེ་བ་ཟིག་གི་དེ་གི་ཆག་མེད་སྒེར་རྩིས་ཆ་ར་དགོངས་པ་གཅིག་ཡིན་གྱི་དེ་ཤག་ཟིག་གཟར་རྐྱང་ཡིན་དེར་སྒེར་རྩིས་ད་ནི་དེ་མི་དེ་མེད། ད་དེ་སྤྱིར་བཏང་གི་ཆ་ནས་དེ་གི་འདྲ་གི། ལོ་འགོ་འཛིན་སྟངས་ན་འདྲ། ཡང་ཅིག་མུ་ན་དེ་གི་བཀྱག་སྟངས་གི་སྟེང་ནས་ཕྱོགས་འགོ་དེ་གི་སོང་ལུགས་ཆ་འདྲ་རེད། ད་ནི་ཡང་ནང་གསེས་གི་ཞིབ་ཆ་ཡི་རྩ་ནས་དེ་གི་འདྲ་ནི་མ་རེད། དེ་སྒེར་རྩིས་ཆག་མེད་གཉིས་གི་དེ་གི་རྩི་ལུགས་གཉིས་མི་འདྲ། འོ་དེ་མི་ཟེར་རེད། ད་དེ་འདི་དེ་གི་ཡ་གི་ཅི་ད་དེ་བཤད་གོ་དེ། མཁས་གྲུབ་ཀརྨ་ཆག་མེད་གི་ཆི་གི་གསུང་གོ་དེ་ཟེར་དུས་དཔེར་ན་འདིར་གི་ཟེར་དེ་རེད། བྱི་འབྲུག་སྤྲེལ་གསུམ་རྒྱ་སྐུར་ཤིང་ཟེར་དོན་ནི་འདི་རེད། བྱི་འབྲུག་སྤྲེལ་གསུམ་རྒྱ་སྐུར་ཤིང་ཟེར་བཞག་དུས་དེ་ཤིང་སྟག་གི་སྨེ་ཕྲེང་བར་བ་རྒྱ་སྐུར་ཟིག་མིན། དེ་གི་ད་རླུང་རྟ་ཤིང་ཡིན་དེ་དེ་བློ་བུ་ཚོང་སྨེ་ཕྲེང་བར་བ་བློ་བུ་ཚོང་དུ་མི་ཅང་གོ་མ། བྱི་འབྲུག་སྤྲེལ་གསུམ་རྒྱ་སྐུར་ཤིང་། དེ་གི་ད་སྦྲུལ་ཅན་པོ་རེ་རེད། ཕག་ལུག་ཡོས་གསུམ་ལྔ་སེར་སྨེ། དེ་གི་སྤྲེལ་ཅན་པོ་རེད། ཁྱི་རྟ་སྟག་གསུམ་གཉིས་ནག་ལྕགས། དེ་གི་ད་ཆུ་ཅན་པོ་རེད། བྱ་གླང་སྦྲུལ་གསུམ་རྒྱ་སྐུར་ཆུ། དེར་གི་རྩིས་བཞག་ཁོང་རིག་གི་དེ་གི་སྡོམ་ཚིག་དེར་གི་བརྒྱབ། ད་རབ་བློ་བུ་ཚོང་ཟིག་གི་དེ་འགྱུར་གྱི་མེད་ནི་ཡིན་ནི། དེར་གི་ད་འདི་དེ་མེད་ནི་ཡིད་ཀྱི་གི་རྒྱུ་མཚན་འདི་དེ་གི་སྐྱེས་སྨེ་ཡིན་ན་སྨེ་ཕྲེང་བར་བ་ཡིན་པས་ཁྱབ་རྩིས་བཞག་ད་དེ་གོ་བ། ད་དེ་འདི་ཁྱེད་རྣམ་པ་སྨེ་ཕྲེང་དང་པོའི་ནང་ང་སྐྱེས་ནི་དཔེར་ན། ཆག་མེད་གི་ལུགས་དེ་གི་སྨེ་ཕྲེང་དང་པོའི་ནང་ང་སྐྱེས་ནི་དེ་གི་མྱི་ཟིག་ཡིན་ན། ཁྱོད་དེ་གི་སྐྱེས་སྨེ་དེ་སྨེ་ཕྲེང་བར་བའི་ནང་ང་བཙལ་དགོ་ནི་རེད་ཟེར་ནི་སྐྱེས་སྨེ། འོ་དེར་གི་རེད། དེ་སྐྱེས་སྨེ་ཡིན་ན་སྲོག་སྨེ་ཡིན་པས་ཁྱབ་མེད་གི། ད་ཆག་མེད་གི་ལུགས། འོ་དེ་དེར་གི་གོ་དགོ་རེད། གང་སྐྱེས་སྲོག་སྨེ་ཡིན་ནི་རེད། གང་སྐྱེས་ན་དེའི་ལོ་གི་སྨེ་བ་དེའི་མྱིང་ང་སྲོག་སྨེ་ཟེར་ནི་རེད། འོ་དེའི་འཕྲོ་དེ་གི་སྐྱེས་སྨེ་ཡིན་ན་སྨེ་ཕྲེང་བར་བ་ཡིན་ནི་རེད། དེ་གི་ད་དཔེར་ན་སྐྱེས་སྨེ་ལུས་སྨེ་དོན་གཅིག་སྐྱེས་སྨེ་སྲོག་སྨེ་དོན་གཅིག་འགྱོ་རྒྱུ་ཟིག་ཆག་མེད་གི་ལུགས་ཡོད་རེད། ད་དེ་སྨེ་ཕྲེང་བར་བ་གི་ཁོ་ནའི་སྟེང་བཞག་དགོས་རེད། སྨེ་ཕྲེང་བར་བ་ཡིན་ན་ནོ་ད་ཆག་མེད་གི་ལུགས་སྐྱེས་སྨེ་སྲོག་སྨེ་དོན་གཅིག་ཡིན་པ་རེད། དེའི་འཕྲོ་དེ་གི་སྐྱེས་སྨེ་དེ་གི་དེ་མ་ཡིན་ལ་སྲོག་སྨེ་ཡིན་པ་སྨེ་ཕྲེང་གོང་མཐའ་གཉིས་ཀ་རེད། གོང་མཐའ་གཉིས་ཀ་སྐྱེས་སྨེ་དེ་གི་ཡིན་ནི་མ་རེད། སྲོག་སྨེ་ཡིན་ནི་རེད། འོ་དེ་གང་སྐྱེས་སྲོག་སྨེ་ཟེར་རེད། ལུས་སྨེ་ཟེར་ནི་མ་རེད། ཆག་མེད་གི། དེར་གི་སོང་རེད་ཡ། ད་དེ་དེ་མི་དེ་དེའི་ཁུངས་ཚང་གང་ཡིན་མི་ཤེས་ཏེ། དེ་གི་ཅིག་བར་འགན་ཅིག་རྫི་དེ་རྩིས་གསར་ཡིན་དེ་ཟེར་ཏེ། དེ་གི་རྒྱུད་གསར་བ་རེ་ཡོད་ནི་ན་དེ་གི་ཡོད་ནི་ན་དེ་གི་དེའི་ནང་ན་ཆི་གི་བཤད་དོན་ནི་མི་ཤེས། དེ་གི་ཅི་དེ་རིང་ཁ་རྩང་གི་དེ་གི་རྒྱུད་ཡོད་ཀྱི་ཅིག་ནང་ན་དེ་མི་དེ་གི་དེ་མི་སོང་ཚ་ཚི་དེ་གི་མ་གི། ད་འདི་ཕལ་ཆེར་དགོངས་གཏེར་དེ་གི་ཡིན་རྒྱུ་རོ། ང་ཚོ་དེ་བསམ་གི་ཡོད། དེ་འདི་གཏེར་མ་ཡིན་རྒྱུ་རེད། དེ་གི་ངེས་པར་དུ་རྩིས་གཏེར་དེ་མི་གཏེར་མང་ཡོད་རེད། རྡོ་གྲུབ་བསྟན་པའི་ཉི་མ་སོགས་ཡག་གི་ན་དེ་གི་རྩིས་གི་གཏེར་དེ་མི་ཡོད་རེད། དེ་ཁུར་ག་དེ་གི་གཏེར་མ་དེ་མི་ཁོང་རུ་དགོངས་གཏེར་གི་ཚུལ་དུ་ཕབ་འོང་ནི་དེ་མི་ཟིག་ཡིན་རྒྱུ་རོ། ནི་མི་དེ་མི་དེ་གི་བཤད་དོན་ནི་གཞུང་འདྲ་ཡོད་ན་དེ་གི་ཁུངས་དགོས་རེད། དེ་དྲང་དགོས་རེད་ཡ། ད་དེ་གི་འོ་འདི་རེད། ད་རྩིས་གསར་དེ་གི་འདིས་བསྒྱུར་བཞག་ནི་རྩིས་གསར་བ་སུས་བསྒྱུར་བཞག་རེད། འོ་བསྒྱུར་བ་པོ་གང་ཟག་འདིས་བསྒྱུར་ནི་གཞུང་འདིའི་ནང་ན་འདི་རེད། འདིར་གི་ཡོད་རེད། རྩིས་གསར་རེད་ཨ་ཟེར་རྒྱུ་ཟིག་སྟོན་རྒྱུ་དགོས་རེད། མི་དེ་མི་མ་བོ་དེ་དག་དེ་རང་ངས་ད་བསམ་ན་དེ་ཅིག་ཁུར་ཆེ་རང་རང་གིན་ཅིག་ཁུར་ཆེ་ཅང་མི་ཤེས་དེ་གི་བཤད་གི་འདུག་དེ་བསམ་འདུག་གི། དེ་ག་ར་རྣ་རྒྱུན་འདྲ་འདྲ་ཟིག་གི་རྣ་ཞག་འདྲ་འདྲ་ཟིག་གི་ཚོང་ནོ་དེ་གི་མ་ར་བཤད་གི་ད་ནི་དེ་ཡ། ད་ངོ་མའི་ཁུངས་དྲིས་བྱུང་ཡ། ད་རྩིས་གསར་རེད་ན་གཞུང་གང་རེད་པ། ལོ་ཙཱ་སུས་བསྒྱུར་ནི་རེད། དུས་རབས་དེ་ནི་ནམ་ཟིག་ག་བསྒྱུར་ནི་རེད་ཡ། དེ་གི་དེ་དེ་སྟོན་རྒྱུ་ཅིག་ཅིག་མ་བོ་དེ་རང་རྩིས་གསར་རེད་ནི་རེད་ཟེར་བཞག་ནི་གི་དེ་གི་དེ་མི་ཉན་ག་ད་དེ་ཁྱེད་རྣམ་པ་ཅིག་བཤད་པ་སྐྱོབ་ད་རེད། ད་དེར་གི་རེད། ད་སྨེ་ཕྲེང་དེ་གི་འདི་སྐྱེས་སློང་སྨེ་གི་སྐབས་དེ་དེར་གི་གོ་གོ། ད་ཡ་རང་ཚེ་རང་གཞུང་གི་དང་འགྱོ། དེ་རེད་ཡ། དེ་གི་ད་ཡར་བཞི་བདུད་མི་སྲོག་སྨེ་དང་། མར་བཞི་བཞི་ལྗང་བང་སློང་སྨེ་ཤིང་སྟག་སྲོག་སྨེར་བཞིར། དེ་དག་གླང་དགུ་ལུས་མཚོར་ན་ཟེར་ཏེ། ད་དེ་དེ་གི་འདི་དགག་གླང་གི་སྟེང་གི་གཅིག་བཙལ་བསམ་ན་ཟེར་ཏེ། འདིའི་སྟེང་གི་དེ་གི་སྲོག་སྨེ་ལུས་སྨེ་དབང་སྨེ་བྱ་ག་དང་འདིའི་དགག་གླང་གི་སྟེང་གི་གཅིག་བཙལ་ན་ཕྱིར་གི་ད་རྗེས་མ་ཁྱེད་རྣམ་པས་དེར་གི་བཙལ་གོ། དེར་གི་དེ་ཧ་ལས་པར་བཙལ་ཏེ་དེར་གི་དུས་ད་དེ་ཤར་འདུག་ནི། མྱི་གི་འདྲ་བོ་ན་རི་མོ་བྲིས་ལྟ་ན་རྩ་ནི་འཛུགས་ཡིན་ངོ་། དེ་ད་ཧ་ལ་ཤར་འདུག་རེད། སྲོག་སྨེ་ལུས་སྨེ་བྱ་ག་དེ་འདི་ད་ཁྱེད་རྣམ་པས་གོ་དགོས་ཀྱི་ད་འདིར་གི་རོ། ད་ངས་སྔ་བ་ཁྱེད་རྣམ་པ་འཛུགས་ཡིན་དང་ཟེར་འཇོག་འདི་འདི་དག་དེ་སྲོག་སྨེ་དེ་འདི་ཐོན་ནོ། ལྷོ་ནུབ་དུ་ལུག་གོ་ཙ་འདི་ཚོ་དེ་སྲོག་སྨེ་ཐོན་ནོ། དབང་ཐང་གི་སྨེ་བ་དེ་འདི་ཐོན་ནོ། འདི་དག་བྱང་ཤར་གླང་ཟེར་ས་འོ་ཅིག་གླང་ཡོད་ཙ་འོ་དེ་དབང་ཐང་གི་སྨེ་བ། ལུག་གོ་ཙ་དེ་སྲོག་གི་སྨེ་བ། སྐྱེ་ཁུག་དེ་དག་ལུས་གི་སྨེ་བ། འོ་ད་དེ། ད་ལྟ་དེ་ལྟར་གྱི་དེ་ཆི་གི་བཙལ་རྒྱུ་རེད་ཟེར་ན། སྐྱེས་པའི་སྨེ་བ་དབུས་བཞག་པའི། སྲོག་ནི་ལྷོ་ནུབ་མཚམས་ན་གནས་ཟེར་ནི་རེད། སྐྱེས་སྨེ་ད་ལོ་གསུམ་ཐང་མིན་ལུག་ག་གསུམ་ཐང་ཡིན་དུས་དེ་དབུས་གི་བཞག་པ། གསུམ་ཐང་རེད། ད་ཨ་ལ་གསུམ། ད་བཞི་ལྔ་འདི་ད་དེ་འཕུར་ལུགས་འདི་ད་རུང་ མི་ཤི་ག་ཧ་ཅི་ཟིག་ག་རེད་ད་ཆིག་ཟིག་སྐྱེས་པའི་སྨེ་བ་དབུས་བཞག་ནས། གྲོགས་ནི་ལྷོ་ནུབ་མཚམས་ན། ད་ཞུ་དེ་གོ་འོང་གི་རེད། འདིར་གི་ཟིག་གོ་རེད། ད་ཁྱེད་རྣམ་པས་འདི་བློ་ལོང་བ་ཞོག་ད་དེ་ཞུ་དུ་ན་ཟེ་ད་ར་འདྲེ་ད་ནི་དབུས་ནས་གནམ། ལྕགས། རི་བོ་དང་། མེ། ཆུ། ས། ཤིང་། རླུང་གི་བར། དབུས་ནས་གནམ་ལྕགས་རི་བོ་དང་མེ་ཆུ་ས་ཤིང་རླུང་གི་བར། ཡང་མིན་ན་དབུས་ནས་གནམ་ལྕགས་རི་བོ་དང་མེ་ཆུ་ས་ཤིང་རླུང་བར་འཕུར། ད་ལྟ་འཕུར་བརྫིས་བྱུང་ན། ད་ལྟ་ཡར་དུ་ཟེར། དུ་དེའི་ཚིག་ཀ་གཉིས་དུ་བློ་མ་སོང་ཐབས་མེད་ཡོད་མི་འདིའི་སྟེང་གི་འགྱོ་ལུགས་འདྲ་བོ་མི་ཤེས་ནི། ད་དུ་གི་ཤེས་དུས་ད་དུ་གི་འགྱོ་དགོས་རེད། དཔེར་ན་གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་རེད། འདི་རེད། ད་ངོས་ཆེ་དགག་མི་སྐྲག་མེད་ད་ནི། འདི་ད་ལྟ་ཆི་བ་ཐོག་དྲུག་གིར་བབ་ད། གསུམ། བཞི། ལྔ། དྲུག་འདི་རེད། དེ་ད་ཁྱེད་རྣམ་པའི་ཁེར་རྩི་གཉིས་རྩི་བྱེད་དོན་ད་ཡར་བཞི་དགག་མི་རེད། འདི་མར་བཞི་དྲུག་གིར་ཡིན་ནི་རེད། གྲོགས་ལས་དབང་ལུང་ཆ་དུར་གིས་འབབ་ཆོག་ནི་རེད། དེ་འཕྲོའི་རྒྱུད་ཀྱི་ནང་ན་དུར་གིས་བཤད་མ་འོ་ཚུགས། ཡང་བསྐྱར་གསལ་སྒྲོན་གྱི་ནང་ན། ཡང་བསྐྱར་གསལ་སྒྲོན་གྱི་ནང་ན་ཆི་གིས་བཤད་དོ་དྲིས་ཚུལ་དུས་དེ་སྲོག་ནི་དུ་གི་མཁྲེགས་པ་གཡས་པར་གཟར་ཟེར་བཞག་ཚུགས། སྲོག་ནི་མཁྲེགས་པ་གཡས་པར་གཟར། དབང་ཐང་རྐང་པ་གཡོན་པས་འདྲུད་ཟེར་དུ་ཟེར་བཞག་ཚུགས། དུ་གི་དུ་ཟེར་དུས་འདིར་གིས་བལྟས་དུས་དུ་གི་འདི་སྲོག་མཁྲེགས་པ་གཡས་ཟེར་དུས་ད་འདི་ས་ན་ཡོད་དགོས་རེད་ན། དེ་འདི་དུས་འགྲིག་དགོས་ཚ་ས་འདི་གཡས་གཡོན་ཟེར་དུས། དུ་མི་འགྲིག་ནི་རེད། ད་དེའི་དགོངས་པ་དེ་སྡེ་ཁྲི་སངས་རྒྱས་རྒྱ་མཚོས་བླངས་བཞག་ནི། སྡེ་ཁྲི་སངས་རྒྱས་རྒྱ་མཚོས་ཆི་ཟིག་གི་དགོངས་པ་བླངས་བ་རེད་དེ། རུས་པར་རྒྱབ་ཀྱིས་ཕྱོགས་པ་ཡིས་ཟེར་གྱི་རེད་ཟེར། འདིར་གི་རྒྱབ་ས་ལྟར་གོ་རེད་ཟེར། ཁོང་རིག་གི་འདིར་གི་དགོངས་པ་བླངས་བཞག་ཟིག་ད་དེ་དགོངས་པ་མ་ལ་དེ་གི་མན་ངག་གསང་ནི་རེད་ཟེར་ན་ཆོག་ཆོག་ནི་རེད། མན་ངག་གསང་མན་ངག་གབ་བི་དེ་དེ་མི་དུས་འཁོར་གི་ནང་ན་དེ་མི་དཔེར་ན་རྣམ་དབྱེ་རྗེས་སྟོན་རྒྱུ་དེ་མི་མང་ཡག་ག་དེ་ཁིར་ག་དཔེར་ན་རྒྱུད་གི་ནང་ན་ཅིག་ཕ་དང་མ་ནི་བསད་བྱ་ཞིང་ཟེར་རྒྱུ་དེ་ཅིག་དངོས་དོན་ཟིག་གབ་བྱ་གོ་ནི་རེད། འོ་དེ་མི་ཁིར་ག་དེ་གི་དཔེར་ན་དེ་ཅང་འབྱུང་རྩིས་མིན་ན་དེ་མི་མང་ཡོད་ནི་རེད། དེར་གི་གབ་བཞག་གི་བྱས་ན་ཆོག་གི། ཡང་མིན་ན་སྡེ་ཁྲི་གི་གསུང་ནས་ན་འོ་དེ་རུས་པར་རྒྱབ་ཕྱོགས་རུས་པར་རྒྱབ་འདིར་གི་ད་འདི་རེད་ན། ང་བ་ཁྱེད་རྣམ་པས་འདིར་གི་ཆ་ཞིག་ཕུར་ར་དོན་ད་ལྟ་དེར་གི་གསུམ་བཞི་ལྔ་དྲུག་བདུན་བརྒྱད་དེར་གི་བརྩིས་བཞག་ར་ཕུར་ཚར་ཏེ། ད་ཁ་ཕྱིར་ར་འཁོར་ར་ཞོག་ད་དེ་ལྟར་གི་རེད། དེ་གི་གྲོགས་ནི་འདིར་གི་དེ་འདི་ས་མཁྲེགས་ཁ་ཡིན་ནི་མིན། གྲོགས་ནི་མཁྲེགས་པ་གཡས་པར་གི་དབང་ཐང་རྐང་པ་གཡོན་པས་འདྲུད་ཟེར། རུས་པར་རྒྱབ་ཀྱིས་ཕྱོགས་པ་ཡིས་ཟེར་དེ་གི་དེར་གི་གསུང་རུས་པར་གི་རྒྱབ་ས་ཡི་དགོངས་གསུང་བཞག་ནི་རེད་ཟེར། སྡེ་ཁྲི་གི་དེའི་ཡང་བསྐྱར་གསལ་སྒྲོན་གི་དགོངས་པ་དེར་གི་བླངས་བཞག་བླ་མ་མི་ཕམ་ཚང་གི་དེའི་ཚིག་ད་ར་བརྗེས་བཞག་ཚིག་འདི་བརྗེས་བཞག་ནི་ས་ར་སྔ་ན་བསྐོར་བཞག་ནི། གྲོགས་ནི་མཁྲེགས་པ་གཡོན་ལ་གཟར་ཟེར། དེ་གི་གཡོན་ས་ན་ཡོད་ནི་མིན། དེ་གི་དབང་ཐང་རྐང་པ་གཡས་པས་འདྲུད་ཟེར་བཞག་དུས་ད་དེ་གི་ཅང་རུས་པར་ཁ་ར་བསྐོར་མ་དགོས་རེད། ས་ར་བསྐོར་བཤད་ཅག་རེད། འོ་ད་དེར་གི་ན་ད་དོན་གི་གཅིག་རེད། དེ་ནས་རང་དགོངས་པ་འབབ་ས་བོ་དེ་གི་རང་དེ་ཟེར་ལུགས་གི་སྟེང་ང་ཚིག་གི་ཟེར་ལུགས་གི་སྟེང་ང་དེ་མི་དེ་གི་ཁྱད་པར་བུད་སོང་། དེ་མིན། ད་ལྟ་གི་སྨག་གླིང་ལོ་ཆེན་ཚང་གི་དུ་མའི་རྩ་ཟིག་ཟིག་བཞག་གྲོགས་ནི་ལྷོ་ནུབ་མཚམས་ན་ནི་དེ་ལྷོ་ནུབ་ལུགས་རེད། རྣམ་པའི་ད་ཅང་དེར་དགོངས་པ་ལེན་མ་དགོས་རེད། རྒྱབ་སྔ་ན་ཅང་ཟེར་མ་དགོས་རེད། གྲོགས་ལྷོ་ནུབ་མཚམས་ན་ཡོད་ཟེར་དུས། དེ་ལྷོ་ནུབ་ལུགས་རེད། འདི་ན་ཡོད་རེད། དབང་ཐང་དེ་གི་བྱང་ཤར་གི་མཚམས་ན་ཡོད་རེད་ཟེར། ད་ལྟ་ཁོང་རྣམ་པ་གཅིག་གིས་དེ་གི་དགོངས་པ་ལེན་སྟངས་དེ་མི་འདྲ་གསུངས་བཞག་ཟིག་རེད། དེ་ཆ་སྐོར་གོ་གི། གྲོགས་ནི་ལྷོ་ནུབ་མཚམས་ན་ནི་དབང་ཐང་བྱང་ཤར་ལུས་ནི་དབུས། སྐོར་མེ་ཁྲ་བོ་གླང་རྒུ་ཟེར། ད་དེ་དེ་གི་སྐོར་མེ་ཟེར་ཏེ། དེར་གི་སྐོར་བཞག་དུས་ད་དཔེར་ན་ཁྱེད་རྣམ་པའི་ཡར་སོང་དམ་ཁྲི་དེར་གི་ཆ་དཔེར་ན་གཅིག་གིར་དབུས་བཞག་གཅིག་གཉིས་གསུམ་བཞི་ལྔ་དྲུག་ཡང་དེར་གི་དགུ་བོ་གཉིས་ནི་དབུས་བཞག་དེར་གི་ཅི་དེ་དེ་གི་དེ་སྨེ་བ་དགུ་དེ་དེ་མི་དགུ་ཕུར་ར་བཞག་ད་ནི། དེ་དེ་གི་དགུ་དགུ་81ཡོད་ནི་རེད་ན། དེ་ལོའི་དགུ་རེ་བ་ཟིག་གི་དགུ་སྨེ་བ་རེ་རེ་ད་ད་གཅིག་གིར་དབུས་བཞག་ནི་དགུ་གླང་ཟིག་གཉིས་ནི་དབུས་བཞག་ནི་དགུ་གླང་ཟིག་གསུམ་དང་དབུས་བཞག་ནི་དགུ་གླང་ཟིག་དེ་མི་སྨེ་བ་དགུ་དེར་སྐོར་ར་བཞག་ད་དེ་མྱིང་ང་ཕོ་བྲང་གླང་དགུ་81ཟེར་ནི་རེད། ཕོ་བྲང་གླང་དགུ་ཡོད་ནི་རེད། དེ་འཕྲོའི་ནང་ན་སྨེ་བ་གྲངས་བརྩིས་བཞག་ནི་ན་དགུ་དགུ་81ཡོད་ནི་རེད། ལོའི་དེ་སྨེ་བ་རེ་རེ་ཕོ་བྲང་རེ་རེའི་ནང་ན་སྨེ་བ་དགུ་རེ་ཡོད་ནི་མིན། ཕོ་བྲང་གླང་དགུ་81ཡོད་ནི་རེད་ཟེར། འོ་ད་ཆ་དེ་ཟེར་ནི། ཕོ་བྲང་གླང་དགུ་81ཟེར་རེད་དེ་མྱིང་ང་། ད་གི་ཆི་དག་ད་ཆ་ཡར་རྩིས་དེ་རེད། དེ་འཕྲོའི་དག་གི་ཆི་ཁར་སང་ས་དུབ་ཟེ་ཡ། འདིའི་དག་གི་ཕོ་བྲང་གི་དག་གི་ད་འདི་ལྷ་45ཟིག་གནས་ནི་རེད་ཟེ་ཡ། དེ་ལྷ་45གནས་ཀྱི་ཅན་པོ་ཡི་དུས་དེར་སྔ་སེར་དབུས་ཡ་བཞག་རྩི་ག་གི་ས་བདག་རྩི་དུས་དེ། ས་བདག་དག་གི་དཔེར་ན་གི་ཅིག་མི་འཕོ་བ་72འཕོ་བའི་དག་གི་ས་བདག་རྗེ་བློན་17ད་ཅིག་དེ་མི་དེ་མི་ཕོ་བྲང་དག་གི་དེ་ཞེ་ལྔའི་ལྷ་ཟེར་གྱི་ཟིག་ནི་སྨེ་བ་གི་ལྷ་དེ། དེའི་དུས་དེར་སྔ་སེར་དབུས་གི་བཞག་ནི་ལྔ། དྲུག་བདུན། བརྒྱད། དགུ། གཅིག་གིར་འདི་རེད། གཅིག་གིར་འདི་ན་ན་བྱང་ན། འོ་ད་དཔེར་ན་གཅིག་གིར་གི་ལྷ་གཅིག་ཏུ་དུ་བྱང་ན། ད་དེར་གི་དཔེར་ན་དུ་དེའི་ལྷ་ཆ་གི་ཕྱོགས་ན་ཡོད་ལུགས་དུ་དེ་མི་ཡིན་ཟེར། དེ་དུ་གི་ཕོ་བྲང་གི་ལྷ་ཆེན་པོ་ན་སྔ་སེར་དབུས་ཡ་བཞག་ཕུར་གྱི་ཆེན་པོ་དུར་གོ་ནི། དེར་གི་གོ་ནི་རེད། དེ་འཕྲོ་དུ་གི་ཡང་འདི་རེད། དཔེར་ན་ད་འདི་ན་བརྫི་ཡ་གི་དབང་ཐང་བྱང་ཤར་ལུས་ནི་དབུས། སྐོར་མེ་ཁྲ་མོ་གླང་དགུ་དེར། སྔ་སེར་རི་རུ་སྟོད་ལ་བཀབ། ད་དུ་དག་སོང་བཞག་སྟེ་འདི་ན། སྨག་གླིང་གི་སྔ་སེར་རི་རུ་སྟོད་ལ་བཀབ། ལི་ལ་དགག་མར་བསྡུ་བཞག་སྟེ་ལི་གི་སྟེང་ང་དགག་མར་ཐོན་ནོ་ནི་རེད། ཁྱེད་རྣམ་པས་གོ་བ། ལི་གི་སྟེང་དགག་མར། ལི་གི་སྟེང་ལྔ་སེར་དབུས་བཞག་འཕུར་བཞག་ན་དགག་མར་ཡོང་འདྲེ། ཁྱེད་རྣམ་པས་གཅིག་བརྩི་ཡ། ལྔ་དྲུག་བདུན་བརྒྱད་དགུ་དེ་རེ་ཡོང་ག་དགུ། འདིའི་འཕྲོ་དེ་ཡང་ཁྱེད་རྣམ་པས་གོ་དགོས་ཀྱི་ཟིག་ག་ཅིག་མང་ཆེ་བ་ཟིག་གི་ཆགས་མེད་རིན་པོ་ཆེའི་དགོངས་པ་ཡིན་ན་སྨེ་བ་དེ་འཕུར་དུས་དེ་རྣམ་པ་ཀུན་ཏུ་ཕྱིར་ལྡོག་ཡིན་འཕུར་དགོས་པའི་ཁྱབ་བསམ་ག་གི་ད་དེ་ཁྱབ་ས་མེད་གི་ཟིག་འོ་མི་ཁྱབ་ཁྱབ་པོ་ཆི་བ་རོ་ཟེར་ན་ཆགས་མེད་རིན་པོ་ཆེའི་རྩིས་གི་ཞལ་ཤེས་གི་ནང་ན་སྐྱེར་སྨེ་དེ་ལ་དེ་གི་ད་རྣམ་པ་གཉིས་བྱ་གོ་དེ་རེད། སྐྱེར་སྨེ་དེ་ལ་རྣམ་པ་གཉིས། སྐྱེར་སྨེ་གཅིག་ཏུ་ད་ལྟ་གི་དེ་རེད། ད་སྨེ་འཕྲེང་བར་བ་ཡིན་ན་དེ་གི་སྐྱེར་སྨེ་ཡིན་ནི་རེད། དེ་ཁུར་ག་དེ་གི་ཕྱི་ཐང་50འི་སྐབས་སུ་ཟེར། ད་ཕྱི་ཐང་50འི་སྐབས་སུ་དེ་གི་རྩིས་སྨེ་ཡིན་ན་སྨེ་འཕྲེང་བར་བ་ཡིན་ནི་རེད་ཟེར་དེ་གསལ་བོ་བཤད་ཆོག་ནི། དེའི་འཕྲོ་དེ་གི་ད་སྐྱེར་སྨེ་རྩ་བ་ནས་མ་ཤེས་ན་དགག་ལང་གི་ནང་གི་སྐྱེར་སྨེ་བཙལ་དགོས་ནི་རེད། ཆི་གི་བཙལ་དགོས་འདུག་ཟེར་དུས་དེ་ཁྱོད་དེ་གི་དཔེར་ན། མ་ལོང་སྤར་ཁ་ཟིག་གོ་བཞག་ན་ཟེར། ད་མ་ལོང་སྤར་ཁ་གོ་ན་ཉན་གི། ཡང་མིན་ན་ཁྱེད་གི་དེ་གི་ད་ལོ་གི་སྤར་ཁ་གི་དེ་མི་རབས་ཕྱོགས་མགོ་ཕྱོགས་མགོ་བརྩི་ཆོག་ནི། ད་དེ་ཅང་རག་རག་ངོ་མ་ཟིག་རེད་རེད། ཁྱོད་སྤར་ཁ་ལིའི་སྟེང་ན་ཡོད་ན་དགག་མར་ཡེད་དགོས་ནི་རེད་ཟེར། ཁྱོད་སྐྱེར་སྨེ་དེ་དེ་ཟེར་དུས་ད་སྨེ་འཕྲེང་ཕྱིར་ལྡོག་ཡེད་བརྩི་གི་མེད་ནི། ཕྱིར་ལྡོག་དེ་ན་གོ་བ། དེ་མིན་དུས་དེ་གི་ཕྱིར་གི་སྒེར་རྩེ་ཆག་མེད་ཅིག་ཕྱིར་བཏང་སྨེ་བ་འཕུར་དུས་དེ་འདིར་གི་བརྩི་བོ་རེད། གཅིག་དགུ་བརྒྱད་ཙི་ཕྱིར་ལྡོག་ཡེད་བརྩི་བོ་རེད། བརྩི་བོ་རེད། ད་ནི་ཕྱིར་ད་དུ་ཁྱབ་ཟེར་ཉན་ནི་མ་རེད་ཟེར། ངས་དེ་ཟེར་བསམ་རེད། ཆག་མེད་གི་ལུགས་ཨོ་ཆག་མེད་གི་ད་རྣམ་པ་ཀུན་ཏུ་སྨེ་འཕྲེང་ཕྱིར་ར་འཕུར་གོ་ཚ་བོ་བརྩིས་ན་ཨོ་དེ་ཡོད་ས་མེད་གི་ཚུ། ཡོད་ས་མེད་ཀྱི་ཆ་རོ་བརྩིས་ན་ཕྱི་ཐང་50འི་སྐབས་ན་རྩིས་གི་ཞལ་ཤེས་གི་ནང་ན་ཆག་མེད་རིན་པོ་ཆེ་ཞིག་གསུང་ག་བརྩིས་དུས་དེ། ཨོ་དེ་གི་ད་སྐྱེར་སྨེ་རྩ་བ་ནས་མ་ཤེས་ན་སྤར་ཁ་གི་བཙལ་བཞག་ན་ཆོག་རེད་ཟེར། དེ་གི་ད་ལོ་ཁྱོད་སྤར་ཁ་ལི་མར་གི་སྟེང་ན་ཡོད་ན་ཁྱོད་སྐྱེར་སྨེ་དེ་དགག་མར་བྱས་དོན་ད་ནི་ལི་དང་དགུ་གཉིས་ཀ་དེ་ལྷ་ན་ཡོད་ནི་རེད་ཁྱོད་ནམ་རྒྱུན། དེ་དུ་ཡོད་ཁྱོད་དུ་ཆི་ཟིག་གི་གོ་གི་འདི་དཀོར་མེད་ཁྲ་མོ་གླང་གི་སྨེ་བ་དེ་གི་ལུགས་འབྱུང་ཡི་བརྩི་གོ་ག་ལུགས་འབྱུང་ཡི་བརྩི་དེ་ཡོང་དྲིས་ན་དེ་འདི་ཆག་མེད་དང་ཆག་མེད་གི་ལུགས་མཐའ་གཅིག་ཏུ་སྨེ་བ་ཕྱིར་ལྡོག་ཡེད་ཀྱི་རེད་བརྩིས་བཞག་ན་དེ་དེ་གི་ད་ཕྱོགས་རེ་དེ་གི་མིག་ཅེ་ན་ལོག་འགྱོ་ནི་རེད་ཟེར་གོ། འོ་དེ། ང་ལི་ལ་དགག་མར་ཟེར། འཁོན་ནག་གཉིས་ནག་ཟེར། འཁོན་ལ་གཉིས་འཁོན་ལ་སྤྲུལ་རུ་འཁོན་ལ་ནག་འཁོན་ལ་གཉིས་ནག་སྤྲུལ་འཁོན་ལ་གཉིས་ཏེ་སྤྲུལ་རུ་ནག་ལི་ལ་དགག་ལི་ལ་གསར་བའི་མེ་ཕུང་དགུ་ཟེར། རྒྱུད་ཀྱི་ནང་ན་དེ་གི་བཤད་ད་གི། ད་འདི་ངས་སང་ཉིན་དེ་རྒྱུད་ཀྱི་ཚིག་དེ་བྲིས་བྱུང་བ། ཁྱེད་རྣམ་པས་དེར་གི་ཞིབ་བློ་ལོང་བ་ཞོག་དེ་རྒྱུད་ཁུར་གི་ཚིག་དེ། ལི་ལ་དེ་གི་གསར་བའི་མེ་ཕུང་དགུ་ཡོད་ཟེར། འཁོན་ལ་སྤྲུལ་རུ་ནག་དེ་གཉིས་ཟེར། དོ་ལ་རིན་ཆེན་འབར་བ་བདུན་ཟེར། འོ་དེ་མི་དེ་མི་དེ་གི་ཁུར་ག་ཁམས་ལ་དེ་གི་ཆུའི་རྒྱལ་པོ་དེ་གི་མཆོད་པ་ཅིག་བཞི་ཟེར་ནི་རོ། ག་རེ་ལྔ་དྲུག་བདུན་བརྒྱད་དགུ་གཅིག་རོ། ཆུའི་རྒྱལ་པོ་དབུ་བ་གཅིག་རེད། ཁམས་ལ་དེ་གི་ཆུའི་རྒྱལ་པོ་དབུ་བ་གཅིག་འོ་ད་དེར་གི་བརྫིས་དེ་གི་རྒྱུད་གི་དེ་འབྱུང་གཅིག་རྒྱུད་གི་ནང་ན་དེར་གི་གསུངས་པ་ཙི། དེ་བྱ་བྱ་དེ་འདི་གི་ལི་ལ་དགག་མར་འཁོན་ནག་གཉིས་ནག་དོ་ལ་བདུན་མར་ཁེན་ལ་དྲུག་ཁམས་ལ་གཅིག་དང་ཀུན་བརྒྱད་དཀར་ཟིན་ཐང་ཟོན་ལ་བཞིར་སྦྱངས་ཏེ་ཟེར། གོ་རིམ་ཇི་བཞིན་ཟེར། ད་གོ་རིམ་དེར་གིས་དེ་གི་འཕུར་དགོས་རེད་ཟེར། ད་འཕུར་ལུགས་བྱ་ནི་མིན། ད་དེ་ཡོང་ལུགས་དེ་ད་དེའི་གོ་རིམ་དེ་ཆི་གི་ཡོང་དགོས་རེད་ཟེར་དུས་དེ། བྱ་འཕུར་ནི་དབུས་ནས་གནམ་ལྕགས་རི་བོ་དང་ཡི་དུས་དེར་གི་ཡོང་ནི་རེད་ཟེར་བཞག་དེ། ད་འདིར་དགུ། ཨོ་འདིར་གཅིག་ད་འདི་ན་དེ་གི་དཔེར་ན་གཉིས་ནག་ལྔ་སེར། ད་འདིར་གི་ཅིག་བཀོད་ཅིག་ད་དེ་འདི་ལ་ན་ཅིག་དོན་ཅིག་ད་དེ་ཡོང་ལུགས་དེ་ཆི་གི་རེད་ཟེར་དུས། ཨོ་དེ་ད་འདིར་གི་ན་ཡོང་གི་ཟེར། བྱ་འཕུར་འཕུར་ཡིན་ན་ཡོང་གི་ཟེར། བྱ་འཕུར་འཕུར་ཟེར། འདི་མྱིང་ང་སྨེ་བ་བྱ་འཕུར་ཟེར་ནི་རེད། དབུས་ནས་གནམ་ལྕགས་རི་བོ་དང་ཟེར་གྱི་དེ་བྱ་འཕུར། ད་དེ་ངས་ཁྱེད་རྣམ་པ་བཤད་ད་ནི་འདི་བྱ་འཕུར་ཟེར་དགོས་ཀྱི་གི་རྒྱུ་མཚན་འདི་བྱ་ཁུག་རྟ་གི་འགྲོས་དང་བསྟུན་ནི་དེ་གི་བརྩི་ནི་རེད་ཟེར་བ་གི། དེ་བྱ་ཁུག་རྟའི་འགྲོས། བྱ་ཁུག་རྟ་དེ་དེ་གི་གཤོག་པ་དེ་གི་དེ་ད་གི་ཅིག་གི་ཅིག་གི་དེ་མི་རྒྱ་ནག་སུ་མྱ་ངན་བ་ཅིག་གི་བྱ་ཁུག་རྟ་གི་གཤོག་པ་དེ་ངར་རྒྱོ་གཉིས་ཀ་དེ་དེ་གི་དེ་འདི་གི་ཅིག་གི་དེ་གི་ཤེ་གྲི་ཅན་པོ། ད་ཤེ་གྲི་ཟེར་དུས་ད་ཆིག་ཟེར་འགྲོ། ད་ཅིག་ངེད་ཅག་ས་ཤེ་གྲི་ཟེར་དུས་ད་ཅིག་བྱམས་པ་ཅིག་དེ་ཅིག་ཁ་ཁ་ཟིག་གྲི་ཐུབ་ཟེར་བ། ད་གྲི་ཐུབ་ཟེར་ན་ཉན་གི་འདུག་གྲི་ཐུབ་ཅན་པོ་ད་དུ་ཨ་ན་མ་ན་དུ་ངོ་མ་ཡིན་གྱི་ཟེར། བྱ་ཁུག་རྟ་ཁ་ལ་ཡིག་ཅན་པོ་རེད། ཁ་ལ་ཡིག་དུ་འཕུར་དུས་དེ་གཤོག་པ་གཉིས་བརྒྱངས་བཏང་དུས་དེ་གནམ་ནང་ཡར་བཀྱག་འགྱོ་གི་ཟེར། དུ་གཤོག་པ་སྐུམ་བཏང་དུས་དེ་མར་ར་ལྷུང་འགྱོ་ནི། དེ་མི་ཏག་ཏག་ཡར་མར་མར་ལྷུང་ཡིན་འཕུར་གི་འདུག་ནི་ཟིན་རེད། ཁུག་རྟ་དུ་དེའི་སྐབས་ན་དུ་གི་གཅིག་གི་ཐ་ཚོ་ན་ཤོག་ངར་རྒྱོ་ཉན་འདིར་གི་ཡ་ཤེ་གྲི་ཟེར་ཨ་ན་མ་ན་ཡིན་རེད། འདིར་གི་ཡ་ར་བརྒྱངས། ཡང་ཁོ་གཉིས་ཡར་མར་གཉིས་གཅིག་ག་འདིར་གི་ཡ་ར་བརྒྱབ། ནི་མི་ཡ་ཤེ་གྲི་ཟིག་ཅིག་འདྲ་བོ་ནི་འདྲ་འདྲ། དེར་ངར་རྒྱོ་དུ་དེ་མི་ཟེར། རྒྱ་ནག་གི་མྱ་ངན་བ་ཟིག་གི་དུ་དུ་གི་དུ་འདི་དཔེ་བཞག་གི་མ་ན་མེ་ཏོག་གི་ལྡུམ་ར་གི་ནང་ན་མེ་ཏོག་གི་ལྡུམ་ར་དེ་མི་ཟིག་ནི་ཁ་ཁུག་རྟ་མོ་བྱ་ཁུག་རྟ་མོ་འཕུར་འགྱོ་དེ་མེ་ཏོག་གི་དྲི་མ་མ་ར་དྲི་ཞིམ་བསུང་མོ་བྲོ་ཡི་ཁྱོང་ནི་བསུང་བྱུང་དེ་དུ་ཡོང་ནི་རེད་ཟེར། ཡོང་ཀྱི་ད་འདི་རེད། དུ་གི་བྱ་ཁུག་རྟ་འཕུར་ནི་མེ་ཏོག་མ་ར་རྩ་བ་ནི། དུ་ཤེ་གྲི་གི་དུར་གི་རྫས་ཁུར་གི་སྙན་ངག་དེ་མི་བྲིས་ཡག་གི། ད་དེ་ཚིག་ཆ་ངས་ལོ་མི་འཇོག་གི། ད་ནི་དུ་ཟེ་མི་ཞིག་རྒྱལ་ཁུག་གི། ད་མདོར་ན་དུར་གི་རྫས་ཡག་གི། དེ་དུ་རེད། དུ་མེ་ཏོག་མ་ར་རྩབ་སོང་དུས་དེའི་དྲི་མ་རུང་ད་དུ་རང་སྙན་ངག་གི་ཏོག་ཏོག་ཟེར་ན་ཁུར་ག་སྒྲོ་བཏགས་གི་སྙན་ངག་རེད་ནི་རབ་བཏགས་གི་སྙན་ངག་དུར་གི་དུ་གི་སོང་བ་གི། དེ་དེའི་ཐང་ཅན་པོ་ད་འདིའི་དུ་གི་བྱ་འཕུར་ཟེར་གྱི་དུ་འདི་དེ་གོ་གོ་གི། འདིའི་གོ་རིམ་ཇི་བཞིན་བྱ་འཕུར་ནི་ཟེར་གྱི་དུ། དེའི་ཁུག་རྟ་འཕུར་སྟངས་ལྟར་དུ་ཡོང་རེད། ད་དེ་ཆི་གི་ཡོང་རེད། དུ་འདི་ར་དབུས་གི་ཞོག་ཁྱེད་རྣམ་པའི་གསུམ་ཅི་ལྔ་སེར་དབུས་གི་བཞག་དུས་ལྔ་དྲུག་ཙི་དེ་མ་ར་ལོང་རྒྱུ་འོ་ན་དྲུག་ བདུན་བརྫིས་དུས་ཡར་བུད་འགྱོ། བརྒྱད་བརྫིས་དུས་མར་ལྷུང་འགྱོ་ན། དགུ་བརྫིས་དུས་ཡར་བུད་འགྱོ་གི། དེ་གཅིག་བརྫིས་དུས་མར་ལྷུང་འགྱོ་རེད། གཅིག་གཉིས་བརྫིས་དུས་ཡར་བུད་འགྱོ་རེད། གསུམ་བརྫིས་དུས་མར་ལྷུང་སོང་ནི་རེད། བཞི་བརྫིས་དུས་ཡར་བུད་འགྱོ་རེད། ད་ཁུག་རྟ་འཕུར་འཕུར་ན་མ་ན་གི་དཔེ་དེ་མོ་ཟིག་གི་དེ་གི་དེ་མྱིང་ང་སྨེ་བ་བྱ་འཕུར་ཟེར། དེ་གི་འཕུར་ཟེར་རྒྱུ་དེ་འཕུར་བའི་དེ་གི་སྨེ་བ་གཉིས་ཟེར་རྒྱུ་དེ་བྱ་འཕུར་ཟེར་རྒྱུ་ཚིག་དེ་དེ་མོ་དེ་འགྲེལ་དགོས་ནི་རེད་ཟེར་བ། གོ་རིམ་14ནི་བྱ་འཕུར་ནི། དབུས་ནས་གནམ་ལྕགས་རི་བོ་དང་། མེ་ཆུ་ས་ཤིང་རླུང་ཟེར། དེ་གི་ཡང་དབུས་ཡ་རླུང་བ་སོང་ཡང་དབུས་ཡ་དེ་གི་འགྱོ་ནི་རེད་ཟེར། དེ་ཡ་རླུང་ནས་དབུས། དཀྱིལ་སྨེ་དབུས་བྱས་ཟེར། དེ་གི་དཀྱིལ་སྨེ་དེ་དབུས་ཡ་བཞག་ཟེར། ད་འཇོ་རང་རང་གི་ད་འཕྲོ་ར་སོང་རང་རང་གི་དཀྱིལ་སྨེ་ཆ་དབུས་ཡ་བཞག་པ་ནི། དེ་གི་བྱ་འཕུར་བྱས་ནི་རང་གི་སྲོག་སྨེ་གང་རེད། ལུས་སྨེ་གང་རེད། སྔོན་སྨེ་གང་རེད། ད་ཆ་ཚུ་ད་དཔེ་བརྗོད་འཇོག་དགོས་འགྲོ། འདི་ཆ་དཔེ་བརྗོད་བཞག་རྩི་མ་གཏོགས་ཟིག་གི་ཅི་ག་ཡིན་ནི་མ། ངེད་ཆོ་སྐར་རྩིས་ན་དེ་རེད། དེ་གི་སྐར་རྩིས་འདྲ་ཟེར་ན་དེ་གི་རི་མོ་གི་དེ་གི་ཐུན་མོང་རྩི་དགོས་ཟེར་ཏེ། དཔེར་ན་དེ་གི་གནའ་གི་བླ་མ་ཅིག་ལོ་བདུན་རེ་དེ་གི་མར་རྩ་སྒྲུབ་ཡིན། དེ་བྱས་ན་སྐར་རྩིས་དེ་ཁིར་ག་རེ་མིག་གི་དེ་གི་འཛིན་རྒྱུ་རྩ་མོ་ཡོད་རེད། དེ་ལོ་ཐོ་ཧབ་གོ་ན་ཅི་ཆུ་མིག་ལམ་ཚོ་ད་ནི་འདི་ན་དཀར་འཁོར་བའི་དེ་གི་སྐར་དྲུག་ཆུ་ཚོད་45བཞེངས་པའི་དཀར་འཁོར་དེ་གི་ཅིག་འདི་ན་དཀར་འཁོར་ཟིག་གོ་ཀྱོ་དེ་དཀྱིལ་སྐར་དེ་དེ་གི་ཉི་མའི་སྐར་མ་དེ་དཀྱིལ་ཁྱིམ་དེ་དེ་གི་སྐར་དྲུག་ཆུ་ཚོད་45ཡིན་གྱི་གཞི་བཞག་གི་སྟེང་གི་བཞེངས་ད་ནོ། སྐར་དྲུག་ཆུ་ཚོད་45བཞེངས་པའི་དཀར་འཁོར་བའི་རེ་མིག་ཟེར་ཏེ། དེ་ཡང་མིན་ན་དེར་གི་མེད་ད་ནི་ཕུག་པ་ལྷུན་གྲུབ་རྒྱ་མཚོའི་དགོངས་པ་ལྟར་དུ་ནི་ཁིར་ག་དེ་གི་སྐར་མདའ་མེ་ཚིག་མཚམས་མེད་གོ་དེ་བཞེངས་ད་ནི་དེ་གི་དཀར་འཁོར་དཀར་ལི་རེ་མིག་ལི་ན་ཆོག་རེད། དེ་གི་ད་དེ་མ་ད་གི་ཅིག་དེ་རིང་འདི་ན་ཡོད་ཀྱི་དེ་དེ་གི་སློབ་གླིང་དབུས་མའི་ཚངས་ཐིག་སྟེང་གི་དཔེ་བརྗོད་རེད་ཟེར་གོ་རེད། ད་གང་ལྟར་མདོར་ན་དེ་གི་སྐར་དྲུག་ཆུ་ཚོད་45བཞེངས་པའི་དཀར་འཁོར་རེ་མིག་བཟུང་ནི་དེ་གི་དེ་གི་རྩི་ཆོག་རེད། ཁྱིམ་དྲུག་ཕྱི་ནོར་ལུས་དེར་གི་ལུས་ཆོག་རེད། ཡང་མིན་ན་དེར་གི་མེད་ད་གཟའ་རག་རྐྱང་བ་ཟིག་ལུས་བཞག་ནི་དེ་གི་ད་དཀར་འཁོར་ཆུ་མིག་གི་ལྷུམ་ཚུལ་དེ་གི་རེ་མིག་ཕུག་པ་ལྷུན་གྲུབ་རྒྱ་མཚོ་མཛད་ནི། འོ་དེ་གི་ད་འདི་མི་ཆ་ག་གི་དེ་གི་སྟེང་གི་རྩ་མོ་རྩི་རྒྱོ་རེད། ད་དེ་མི་ཆ་ཁྱེད་རྣམ་པ་ཅིག་གིས་རྩི་མི་ཉན་ནི་མི་དེ་གི་ད་དེ་གི་རྩ་ནི་དེ་གི་བཞེངས་ཤ་ཡོད་མ་རེད། ཅིག་སྔན་ཆད་གི་བླ་མ་ཅིག་གིས་དེ་གི་ཅིག་ལོ་བདུན་རེ་ལོ་གསུམ་རེ་དེ་མི་དེ་གི་ངེས་པར་དུ་དེ་གི་མར་རྩ་སྒྲུབ་ཡི་རྩི་ག་བཞག་ནི་དེ་གི་ལོ་བརྩིས་ན་དེ་ལོ་གསུམ་གི་རིང་ཟེར་ནི་མ་རོ། ལོ་གསུམ་བཞི་གི་ལོ་ཐོ་དེ་མར་རྩ་སྒྲུབ་ཡི་ལུས་ནི་དེ་གི་རི་མོ་བཞེངས་ཤ་འགྱུར་གྱི་ད་དེ་མི་དེ་གི་ཐུན་མོང་རྩིས་བཞག་དུས་ད་ཧ་ལས་པ་གནད་འགག་ཆེ་གི་བར་ལོང་གོ་ཡི་ཀྱང་རེད། ཁིར་ག་རི་མོ་གི་སྟེང་གི་ཉམས་མྱོང་འཕྲད་དགོས་ས་ཆེ་གི་ད་ཉམས་མྱོང་གི་ཞིག་དགོས་གི། དེ་སྐར་རྩིས་པ་ཟེར་གྱི་དེ་གཙོ་བོ་སྐར་རྩིས་ན་དེ་ནག་རྩིས་ན་དེ་རེད། ཉམས་མྱོང་དེ་གི་ཕུན་སུམ་ཚོགས་པ་དེ་ལོ་ནི་ཀྱང་དེ་རྩིས་མཁན་གི་ལོག་འོང་ནི་དེ་ཁིར་ག་ཅིག་སང་ཉིན་རེ་མིག་ཟིག་འཛིན་ལུགས་ཡིན་ན་ཅིག་ག་ཅིག་ག་དེ་གི་ག་ད་ལྡབ་ཤོར་ཟིག་གི་འདོན་ལུགས་ཡིན་ན་ཅིག་ཅིག་ཁྱིམ་དེ་གཟེར་ཟིག་བོད་བཏང་ཡིན་ན་དེ་ཉམས་མྱོང་ཐུན་མོང་ཟིག་གསོག་བཞག་དུས་དེ་ཧ་ལས་པ་ཟིག་ཤེས་ནི་རེད། དེ་ཉམས་མྱོང་མེད་དེ་རང་ངར་ང་དེ་གཟེར་ང་ཟིག་ཤེས་ད་སྤྱི་ཚོགས་སྟེང་སོང་ཁྱུ་ཀ་ད་ནི་ལོ་ཐོ་ཟིག་ཧབ་དེ་རྩ་ནས་མི་ཤེས་ཀྱི་དེ་དག་སྐྱུར་འཇོག་དགོས་ཐུག་གི་ད་ཁྱེད་རྣམ་པས་བདེན་མི་བདེན་ལྟོས་ད་དེ་དེ་མི་ཟིག་ཡིན་རེད། དེ་དེ་མི་ཟིག་རེད། ངར་ཅིག་ཉམས་མྱོང་སྟེང་གི་རྩིས་བཞག་ན་རང་ང་དེ་ང་དེ་གཟེར་ང་ཟིག་རྩིས་བཞག་ད་ཧ་ར་སོང་ད་ལོ་ཐོ་ཧབ་ད་ན་ཅོ་དེ་མི་རྩ་མོ་ཟིག་རྩ་ནས་དེ་བདེ་མོ་ཟིག་མ་རེད། དེ་ཁིར་ཀ་གནད་འགག་མང་མང་ཟིག་བཞེངས་ཡི་ཉམས་མྱོང་གི་སྟེང་གི་བཞེངས་སྟོན་དགོས་རྒྱུ། ཁིར་ཀ་རི་མོ་གི་སྟེང་གི་མྱོང་ར་ཐོན་བ་ལོང་ཟིག་བྱང་ཆ་འདྲ་ཐོབ་འོང་རྒྱག་གི་དེ་གི་དེ་ཐོབ་འོང་དུས་དེ་དེ་གི་ད་ཅིག་ཁིར་ཀ་ཧ་ར་ཁོག་འདྲ་འདྲ་ཞིག་གི་ཡི་གེ་དེ་ཚོ་ཁོག་ཞིག་ཟེར་རྒྱུ་ཚོ་དཔེ་ཆ་དེ་ཚོ་དེ་མི་ཁོག་ཞིག་རྒྱུ་ཡོད་དྲི་མིན་ན་དེ་ཅིག་ཡ་ར་བ་ལོང་ཅིག་ཡ་ར་ཆུང་ཆུང་ཡིན་དུས་གི་ད་དེ་ལོ་དུས་ནར་སོན་མ་སོང་གི་དོན་དག་རེད། ལོ་ཡ་ར་ཅིག་ཐོན་འོང་ནི་ག་འདྲ་ཅིག་གོ་བ་འདྲ་འདྲ་ཡོད་ནས་རི་ཁ་འདྲ་ནོ་ནས་ཆུང་ཆུང་ཡིན་ནི་བཟང་ནི་འདྲ་འདྲ་དེ་མི་ཡིན་རེད། དེ་དེ་སུ་དང་དེ་སྐར་རྩིས་དེ་ཚོ་བ་ལོང་ཨ་ར་ཁོག་འདྲ་འདྲ་ཞིག་གི་ནི་ཅིག་ཕྱི་རྒྱ་འདྲ་ཆུ་མོང་རྒྱུ་རེད། དེ་ནི་ད་རང་སྔ་བ་ངོ་མ་དེ་མི་དེ་གི་རྩ་མོ་ཡི་རྩི་མི་ཉན། དེ་འབྱུང་རྩིས་ཡིན་ན་དེ་མི་རེད། ཁྱེད་རྣམ་པ་ཅིག་འདི་ཆ་མ་ར་རྩིས་མྱི་མང་མ་ར་རྩིས་གྲོགས་ལས་དབང་ལོང་ཆ་ཤེས་ན་ད་ཤེས་གི་བསམ་སྐྱུར་མ་འཇོག་ཐུབ་རྗེད་ཀ་རྩ་མོ་ཟིན་རེད། འབྱུང་རྩིས་དེ་ཤེས་ག་འདུག་བསམ་དེ་ངར་ཅིག་མྱི་དེ་ཤེས་སྣང་འདྲ་འདྲ་སྐྱེ་བཞག་དུས་དེ་ཕྱིར་གི་དེ་གི་ང་རྒྱལ་གྱི་སྒང་བ་ལ་ཡོན་ཏན་གྱི་ཆུ་མི་དགོས་ཟེར་དེ་ཤེས་སྣང་སྐྱེ་དུས་ད་ཅིག་འཇིག་ཡ་ང་རྒྱལ་འདྲ་སྐྱེ་འོང་འདྲ་ན། ཤེས་རྒྱུ་མ་རེད། དེ་འདི་ཆ་དག་ད་རུང་ཧར་ཧར་བལྟས་ན་དག་གཞུང་མང་ལྟ་ས་ཡོད། རང་འདིའི་སྟེང་གི་ཤེས་ཡོད་བསམ་ན་ད་འདིའི་སྟེང་གི་ཤེས་དུས་ཀྱི་ད་འདི་ཞོག་གཞན་པ་བོའི་ནང་ལྟོས། ད་བེར་ཀིར་ནང་ན་ཆི་མི་བཤད་ད་གི་བེར་ཀིར་གི་ཤེས་ཡོང་ན་ད་རྒྱུད་འདྲ་ན་འདི་མི་ཆ་ཆག་མེད་གི་ཆེར་གི་སོང་ག་སྒེར་རྩིས་ཆེར་གི་སོང་ག་རྩིས་གཞུང་གཞན་པ་ཆ་ག་དེ་འཕྲུ་དག་རིམ་གྲོ་ཆ་ག་དེ་གཏོ་བོ་ཆ་ག་བཤད་གི་སྐོར་དེ་མི་ཧར་རྒྱ་ཆེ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 ་བཏང་དགོས་མི་དེ་གི་ཅིག་གི་ཅིག་ད་ཅིག་གི་སྨེ་བ་རེ་ཅིག་གྲོགས་ལས་དབང་ལོང་རེ་ད་སྨེ་བ་རེ་དེ་མི་དེ་ཤེས་གོ་བསམ་བཞག་དུས་དག་དེ་མི་ཤེས་ནི་རྣམ་པའི་མདོར་ན་དེ་མི་ཟེར་ཁྲིམས་ང་ཚོ་དགེ་རྒན་དེ་སྒར་གི་ཆ་སུ། ཤེས་གི་བསམ་དུས་དེ་ཤེས་གི་མེད་ནི་ཡིན་ཟེར། དེ་གི་ཤེས་སྣང་སྐྱེ་བཞག་དུས་དེ་མི་ཤེས་གི་འདི་ཞིག་ན་ཤེས་གི་མ་གི་བསམ་དུས་དེ་གནད་འགྱོ་གི་ཡོད་ནི་རྟགས་ཡིན་ཟེར། དེ་གི་ཐོག་འགྱོ་ས་ཟིག་ཡོད་གི་བསྡད་དུས་དེ་ཨོ་ཅིག་ཡི་ཧ་ཡི་མ་ར་གནད་དེ་རྒྱག་དོ་བོ་ནི་དང་ཅིག་ཧ་ར་ཆོམ་ཆོམ་ཡོམ་ཡོམ་འདྲ་ག་ལོག་གོ་ནི་ཅིག་ཤེས་སྣང་འདྲ་སྐྱེ་བྱུང་དུས་དེ་ཨ་ཅི་ཟིག་དེ་གི་གནད་དེ་རྒྱག་མི་དོ་དེ་ཟེར། དེ་ངོ་མི་ཐུག་བདེན་གྱི་ཟིག་རེད། དེ་གི་ཉམས་མྱོང་གི་དེ་གི་ཅིག་ཤེས་སྣང་འདྲ་སྐྱེ་དུས་དེ་དེ་བ་ཅི་ཟིག་མ་རེད་ནི་ཁྱེད་རྣམ་པ་ཅིག་དེ་གི་ཤེས་སྣང་འདྲ་སྐྱེ་གི་ཡག་གི་ཟིག་མི་ནོ་ད་དེ་དེ་མི་དེ་གི་ཡང་ཅིག་ རྩ་བ་ཡ་ད་འབྱུང་རྩིས་རྩ་འབྱུང་རྩིས་རྩ་བའི་ཕྱིར་གི་ངོ་མའི་བོད་ཀྱི་རིག་གནས་ཀྱི་ནང་ན་བཅུ་ཕྲག་རིག་གཞུང་འདིའི་ནང་ན་དེ་གི་ད་འདི་བཅུ་ཕྲག་རིག་གཞུང་གི་གང་གི་ཁོངས་སུ་དེ་གོ་ནི་བཀོད་མ་རེད། སྐར་རྩིས་ནི་མ་རེད། དེ་གི་དེ་འདི་དེ་གི་འདི་བཟོ་ཁོངས་སུ་ཕལ་ཆེར་དེ་གོ་རྒྱུ། ད་བཟོ་ཁོངས་སུ་དེ་སོང་ན་ད་རིག་གནས་ཅིག་ཆེ་ཟིག་གི་ནང་རེད། ད་ནི་ད་བཟོ་གི་ན་བཟོ་རིག་པའི་ནང་ན་ཆེ་ཆུང་ཆེ་ག་ཡོད་རེད། ད་རྩམ་པ་རྫི་ལུག་བཟོ་རིག་པ་རེད། དེ་དེ་ཆ་ཡི་ཤེས་རེད། བཟོ་རིག་པ་ཡིན་ན་མཐའ་གཅིག་ཏུ་རིག་གནས་དེ་གི་དཀའ་མོ་ཟིག་རེད་ཀྱང་ཧ་ཅང་ཟེར་རྒྱུ་མ། དེ་བཟོ་རིག་པ་ཟེར་རྒྱུ་ད་ར་ཕྱི་སྒྲོམ་ཟིག་རེད། དེ་གི། དེ་མིན་འདི་དག་འདི་ཅིག་རིག་གནས་དག་ད་ཆི་ཟེར་ངས་དེ་བསམ་དུས་ན་མིན་ན་དེ་མི་ཟེར་ནས་ད་བོད་ཀྱི་རིག་གནས་ཀྱི་ནང་གི་ཅིག་བརྡ་སྤྲོད་དུ་ད་འབྱུང་རྩིས་གཉིས་ཀ་དེ་ཕྱོགས་འགོ་གཅིག་ལ་གཅིག་ལ་འབྲེལ་རེད། དེ་ཅིག་སྔ་བ་དེ་དཀའ་མོ་དཀའ་མོ་འདྲ་འདྲ་གནད་ཆེ་ག་གོ་སོང་དུས་འཕྲོ་དེ་གི་ན་མིན་ན་དེ་འདྲའི་བཞག་གི་འདུག་རྒྱུ་མི་ཅང་མེད་ནི། འབྱུང་རྩིས་དེ་དེ་ཁུར་གི་གནད་འདྲ་བོ་རྩིས་ལུགས་དེ་ཤེས་དུས་དེ་གི་ད་ནམ་རྒྱུན་དེ་འདྲའི་བཞག་རྩིས་འདུག་རྒྱུ་དེ་འབྱུང་བརྡ་སྤྲོད་དེ་ན་དེ་མིན་ན་ཁུར་གི་སྦྱོར་ཐང་འདྲ་བོ་ཤེས་བཞག་ཁུར་གི་དེ་བཀོད་ལུགས་འདྲ་བོ་ཤེས་བཞག་ཟིག་གི་དེ་གི་དེ་ངེས་མི་ངེས་གི་དོན་དག་ཟིག་རེད་མ་གཏོགས་ནི་དེ་གི་ཅིག་དུ་མ་ཧ་ན་ཅང་གནད་ཁ་ཁ་ཟིག་ཅང་རྩ་ངོ་གི་གོ་བ་ཁ་ཁ་ཟིག་དེ་གི་ཅང་རྩ་རྒྱོ་ནི་མ་རེད། དུས་སུ་ཡ་བ་ནི་ལ་འདི་ཆ་དེ་གི་དེ་སྔ་བ་དུ་མོ་ཡི་ཧ་ལྟ་དགོས་རྒྱུ་ཟིག་དེ་འདི་ཁྱེད་རྣམ་པ་ཅིག་དཔེ་བརྗོད་ཟིག་ན་ད་རང་གི་དེ་གི་ཉེ་རང་རྩ་གསུམ་ཅིག་ཚང་མ་དེ་མི་ཆ་གི་ལོ་ཆ་རྩིས་དེ་གི་སྨེ་བ་ངོས་བཟུང་སྤར་ཁ་ངོས་བཟུང་ཨ་ནི་ཡང་འདི་རྩིས་མ་གཞས་ངེས་འདུག་རྒྱུ་དེ་ཧ་ར་ལོ་ཐོག་གི་ཚོ་ཡི་གེ་རྩ་ནི་མི་དགོས། ཆི་ཟིག་བརྩི་དགོས་ན་ཧ་ར་ལོ་ཐོག་གི་རྩིས་དོན་འདི་ཞག་50་དེ་རང་ཆི་ཟིག་བརྩི་དགོས་ན་ལོ་ཐོག་གི་ཚང་མ་ཡི་གེ་མི་དགོས་རྩིས་དོན་ཐུབ་ནི་ཟིག་གི་ལོག་སོང་དུས་ད་འབྱུང་རྩིས་ཤེས་སོང་ནི་ད་དེ་གི་ན་མེད་ན་རྩིས་རྒྱག་དུས་དུམ་པ་བྲག་ལོག་ཟིག་འདྲ་བྱེད་འདུག་གོ་དུས་མི་བ་ནི་རེད། དེ་གི་འབྱུང་རྩིས་བརྩི་གོ་ད་སྐར་རྩིས་ད་ཅིག་རེ་མིག་འདི་མི་མི་བྱེད་ཅང་ཁ་མི་རིག་གི་འབྱུང་རྩིས་དེ་དེ་གི་མ་བྱས་ན་ཡག་རེད། དེ་སྔན་ཆད་གོ་ཅིག་བོད་པ་ཅག་ངག་རྒྱུན་འདྲ་ཡོད་ཁྲི་མིན་ན། རྩིས་བཟང་དེ་གི་རྩིས་བཟང་ལག་གང་ཟེར་ནི་རེད། དེ་གི་ལག་ཧ་གི་དང་ད་ད་མཛུ་གུའི་སྟེང་དུ་ཡོངས་རྫོགས་དེ་རང་ཆི་ཟིག་དུས་ཞག་50་ཆི་ཟིག་བརྩི་གཏོང་གོ་ན་མཛུ་གུའི་སྟེང་བརྩི་གཏོང་ཁུར་གི་ལོ་ན་བརྩི་ལུགས་ཆ་ཟིག་ནི་ལོ་སོང་དོ་དེ་དེ་གི་དེ་མི་ཟིག་མི་ཅང་མི་དགོས་ནི་རེད། དེ་གི་རྩིས་བཟང་ལག་གང་ཟེར་ནི། རྩིས་འབྲིང་དེ་གི་བང་གང་ཟེར་དུས་རེད། དེ་གི་ད་ཅིག་ཡི་གེ་འདྲ་སྔོན་གི་བྱས་ཅིག་དེ་མི་འདྲ་འདྲ་ཡིན། དེ་རྩིས་ངན་ཐང་གང་ཟེར་དུས་དེ་གི་དེ་ཅང་རྩིས་ཐང་ཟིག་ཅང་ཅང་སྡེབ་ཀྱི་ཙིག་འདྲ་བྱས། ཨོ་དེ་གི་དེ་འཕྲོ་ཡི་གེ་ཀླད་ན་ཡི་གེ་ཟིག་བྱས། ཞུ་ན་ཡི་གེ་ཟིག་བྱས། དེར་གི་དེ་གི་དེ་ཅིག་ས་བཅད་ཕྱག་ལེན་འདྲ་བཀྲ་གི་འདུག་གོ་དེ་དེ་གི་དེ་མི་བ་ཆི་ཡེ་དེ་དེ་མྱིང་རྩིས་ངན་ཐང་གང་ཟེར་དེ་མི་མི་ཉན་འདྲ་གི་བྱས། དེ་གི་ད་ཁྱེད་རྣམ་པ་ལོ་ཉུང་དེ་གི་ཧ་ལས་པའི་དེ་གི་རྣམ་དཔྱོད་ཅན་རིག་གནས་པ་དེ་མི་རེད་ན་རྩིས་བཟང་ཅན་པོ་ཡི་དེ་མི་ཨ་ལམ་ཚད་རྩིས་ད་ནི་འདི་བྱས། དེ་གི་ཡི་ཧ་དེ་མི་ལོ་ངེས་སོང་ན་ཨ་ཙི་ཡག་གི་རེད། དེ་རེད་ཡ། དེ་གི་སྐྱེར་མའི་དབུས་ཞེས་བྱམས་ཕུར་དུ་བརྒྱད་བརྒྱད་ཀྱིས་བསྐོར་དགུ་ཚན་དགུ་ཟེར། དེ་གི་ད་སྨེ་བ་རེ་རེ་ལ་བརྒྱད་རེ་བརྒྱད་རེ་གི་བསྐོར་ནས་དེར་གི་འཕུར་ར་དོ་ད་ནི་གླིང་དགུ་དེ་ཟིག་ཁོ་བརྩིས་ནི་རེད། དེ་བཀོད་ཆགས་དུས་དེ་དེ་གི་ད་དེའི་མྱིང་ང་ཕོ་བྲང་གླིང་དགུ་བརྒྱ་ཆ་གཅིག་ཟེར་ནི་རེད། ཡང་མིན་ན་འདི་ན་སྐྱེར་མའི་དབུས་ཞེས་བྱམས་ཕུར་དུ་བརྒྱད་བརྒྱད་ཀྱིས་བསྐོར་དགུ་ཚན་དགུ་བརྩིས་ན་ད་དག་གཅིག་རེད། དེ་རང་ང་དེ་ཟེར་ལུགས་ཟིག་གི་རྣམ་གྲངས་རེད་ཡ། དེ་ཚོ་དེ་ཆོག་ཆོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཀྱི། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། འགྲོ་བ་སྒྲོལ་བར།